ད་ཡ། རྒན་ལགས་རང་ཚོ་good news གཅིག་ལས་ལ་ཡོད་ད། good news དེ། འོ་འདི་ལ་ཡ་མ་རེད། འོ་འདི་ལ་ཡ་མ་རེད། ཨ་ནི་ངེད་ཀྱི་ལན་ད་ངས་པོར་པོ་སི་བྱེད་སྟངས་དེ་རེད། པོར་པོ་སི་ག་འདི་བྱེད་ལབ་ན། ད་འོ་འདི་མི་ཚང་མ་སྦྱང་ང་ལ་ཡ་ཅོ། ཊིག་དེ་ཁོ་ཅི་ཊིག་དེ། ད་ངའི་ཊིག་དེ། ཨོ་ཁེ། ལགས་སོ། རྣམ་པ་ཚོ་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་welcome back to Welcome back to Trinley's 95 channel with my husband Chesang95. ཨ་ནི་ད་རིང་ག་ཅིག་བརྙན་ཐུང་འདི་གང་ཡིན་ལབ་ན། ཨ་ནི་མི་མང་པོ་ཅིག་གིས་ང་ཚོ་གཉིས་ལ་སྐད་ཆ་དྲིས་ཀྱི་འདུག་ཨ་ཡ། ཁྱོད་ཚོ་གཉིས་ག་འདྲས་ཐུག་སོང་། ཁྱོད་ཚོ་གཉིས་ཀྱི་ལབ་སི་ཊོ་རི་ལབ་ད་ལབ་ཀྱི་འདུག་ཨ་ནི་ད་རིང་ད་ཕའི་ནལ་ལི་ང་ཚོ་གཉིས་ཌི་སའིཌ་བྱས་ཡིན་ར། ད་ད་རིང་ལབ་དགོས་ལབ་ནི་འདུག་ཁ་ཅིག་ལབ་ན་སྙིང་རྗེ་ལ་ང་ཚོ་སབ་པོར་ཊར་མང་པོ་དང་། ཨ་ནི་ཁོང་ཚོ་ལ་ང་ཚོ་ཡི་ད་རིང་བི་ཌི་ཡོ་འདི་སི་པེ་ཤ་ལི་ཁོང་ཚོ་ལ་བཟོ་ཡིན། ཨ་ནི་ཧེ་ཊར་ཚང་མ་ཁྱོད་ཚོ་མ་ལྟ་ན་འགྲིག་གོ་རེད། ཨ་ནི་ལྟ་ན་སྐུ་མཁྱེན་ཇེ་ལས་མང་མ་ཆགས་རོགས་བྱེད། ཨ་ནི་ཡ་ཨ་ནི་ང་ཚོ་སི་ཊར་ཊི་བྱེད། ཨ་ནི་ལ་ད། ཨ་ནི་ད་ལྟ་མིས་ཊི་ལེ་95གི་ལབ་པ་ནང་བཞིན་གཅིག་པ་གཅིག་རྐྱང་། ཨ་ནི་ཧེ་ཊར་སི་ལ་ག་ལ་ཡིན་ན་ཁྱེད་རང་ཚོ་ཀོ་མེན་ཊི་ཅིམ་ཅིག་ཡ་སྡུག་ཅག་བྲིས་དགོས་མ་རེད། ལྟ་ཡ་ན་ཡ་ལྟ་ག་ཡིན་ན་བྱེད་ར། ཁྱེད་རང་འདོད་པ་བྱེད་ར། ལྟ་ལྟ་ན་རེད་མ་ལྟ་ན་རེད། སབ་པོར་ཊི་བྱེད་ན་འགྲིག་གོ་རེད། ཡིན་གཅིག་མིན་གཅིག་ནག་པོ་རོ་བྲིས་ཇོ་དེ་ཡིན་གཅིག་མིན་གཅིག་བྱེད་དགོས་མ་རེད། ད་རང་ཚོ་སུ་འདོད་པར་ད་ཧེ་ཊར་སི་ར། ཨ་ནི་ང་ཚོ་བི་ཌི་ཡོ་དེ་ག་ནས་བཟོ་རེད་ལབ་ན། ད་ལྟ་ང་ཚོ་རང་ཚོ་བི་ཡུ་ཝར་སི་ཡོད་རེད། ང་རང་ཚོ་སབ་སི་ཀ་རའི་བར་ཊི་ལེ་95གི་སབ་སི་ཀ་རའི་བར་ཡོད་རེད། ཨ་ནི་ང་རང་ཚོ་ལ་དགའ་མཁན་སོ་སོ་སྤུན་ཀྱག་བརྩི་མཁན་ཡོད་རེད། ཁ་ཤས་སོ་སོ་ད་ཡོད་ར། སོ་སོ་འཆམ་པོ་ཨེ་འདྲ་ཚོར་བ་སླེབས་སྐོར་ཀ་ནེག་ཤན་ཆགས་བསྡད་ཡོད་ར། ཨ་ནི་འོ་ཅི་ནས་མང་ཆེ་ཅིག་ལབ་དུས་ཀོ་མེན་ཊི་ནང་ལོགས་ལ་ལབ་སི་ཊོ་རི་བཤད་རོགས་བྱེད་དང་། རང་ཚོ་ག་འདྲས་ཐུག་སོང་ལབ་ཡ་བྱེད། རང་ཚོ་གཉིས་ག་འདྲས་འབྲེལ་བ་བྱུང་རེད་ལབ་ཡ་བྱེད་པ་ད། ཨ་ནི་གཅིག་འདི་རེད་དོ་ཨ་ཡ། ང་ཚོ་གཉིས་ཐུག་ནི་འདི་ཆར་ད་བ་བལ་ལབ་ཡ་བྱེད་ཡ་འོ་འདི་ཆར་ད། ཁ་ཅིག་ལ་ད་མི་པུ་ར་ཧང་སང་ཤེས་ར། ཁ་ཅིག་ལ་ན་ང་ཁེ་ན་ཌ་ནས་རེད། ཨ་ནི་ཁོ་རྒྱ་གར་ལ་བསྡད་གོ་ར། ཨ་ནི་ཁོ་གཉིས་ནི་རང་འདི་ཡུ་ཊུབ་པར་ཡིན་ཙང་། དེ་དུས་སྐབས་སུ་ང་ཡུ་ཊུབ་ལ་འཛུལ་ཚར་ཟིན་འདུག་ཨ་ཡ། འཛུལ་ཚར་ཟིན་དུས་སྐབས་སུ་ཨ་ནི་མི་ཏིས་ཏིས་ང་ལ་ངོ་ཤེས་གོ་ར། ཞེ་ན་གཙོ་བོ་ད་ངོ་ཤེས་གོ་མ་རེད། ཨ་ནི་དེ་རྗེས་ལ་ང་དང་ཁོ་ཨེ་འདྲ་ཐུག་དུས་སྐབས་སུ་ཨ་ནི་མི་དེ་ཚོ་གིས་བད་ཁོ་རང་ཧང་སང་ཤེས་འདུག་ཨ་ཡ། ང་ཡང་ཡུ་ཊུབ་པར་འདྲ་ཡིན་མིན་ན་at the time ང་མིན་པ་འདྲ་བྱས་ན་ཨ་ནི་འདི་ག་སྐད་ཧང་སང་གི་རེད་བསམ་གྱི་མི་འདུག་དོ་ཨ་ཡ་མི་དེ་ཚོ་གིས། But ང་ར་ཏིས་ཅིག་ཡུ་ཊུབ་འདྲ་བཟོ་ཡ་སི་ཊར་ཊི་བྱས་ཚར། ང་ལ་ག་ཚོད་ཕོ་ལོ་ཝར་སི་ཡོད། 1K ད་ཡོད་རོ། ཁེ། 1K ཡོད་ར། འོ་འདི་ག་སི་འདྲ་ཡོད། འདི་བྱས་ནི་ཨ་ནི་འདི་བྱས་ནི་ང་ཚོ་ཝའི་རལ་ཆགས་ཡ་རི་ཛན་འདི་རེད་བསམ་གྱི་འདུག་ཨ་ནི་འདི་རེད། ཝའི་རལ་ཆགས། ཨ་ནི་ང་ཚོ་གཉིས་ཀྱི་གཞས་འདྲ་བོ་བླུགས་འདི་འདྲ་བྱེད་དུས་སྐབས་སུ་ཨ་ནི་མི་པུ་ར་གི་ད་ཁ་ཤས་ཀྱིས་ཇོག་འདྲ་བོ་མཐོང་གི་ཡོད་ན་ཧ་གོ་མ་སོང་། ང་ཚོ་གཉིས་ནི་ཇོག་ལངས་མེད། ང་ཚོ་གཉིས་ནི་སི་རི་ཡས་གཞས་འཁྲབ་བསྡད་ཡོད་ལབ། སི་རི་ཡས་འཁྲབ་བསྡད་ཡོད་རེད། ད་ཊའིམ་སི་པེན་ཌི་བྱེད་བསྡད་ཡོད་རེད། ཊའིམ་སི་པེན་ཌི་བྱེད་བསྡད་ཡོད་རེད། ཁ་ཅིག་ལ་ད་ཁོ་ཉི་མ་ནི་ཡུ་ཊུབ་བཟོས་གོ་རེད། But ཁོ་ལ་ཡང་ཁོ་ཅིག་སྐྱེ་དམན་ཡང་ཉི་མ་you know ཁོ་ཚོ་གཞས་འདྲ་བོ་འཁྲབ་ཀྱི་མེད་ཡ། ཝའིབ་འདྲ་བོ་མེཆ་བྱེད་གོ་མ་ར། ང་ད་ཁོ་ཅིག་ཝའིབ་འདི་every time match བྱེད་རེད། Ex, ex. ཡ་ཁྱོད་ཁོ་ཅིག་ཨེགས་དེ་ཚོ་ཡ་ཡ། ཨ་ནི་ཁྱོད་ཚོ་ལྟ་ན་ཁོ་ཅིག་ཉི་མ་བི་ཌི་ཡོ་དེ་ཚོ་ལ་ཁོ་གཞས་འཁྲབ་རྒྱུ་འདྲ་བོ་དང་ཨེ་འདྲ་བྱས་ཡོད་མ་རེད། ཨ་ནི་ང་ནི་གཞས་འདྲ་བོ་འཁྲབ་མ་མྱོང་ར་ཡ། ཨེ་འདྲ་སི་ཊེཇ་འདྲ་བོ་ལ་ཉི་མ་ཆུང་ཆུང་སྐབས་སུ་སློབ་གྲྭ་ལ་འཁྲབ་མྱོང་ཡིན་རྒྱུ་རེད། But དེ་རྗེས་ལ་ང་ཡི་ཨེ་འདྲ་འདི་ག་ས་རིལ་འདྲ་བོ་བཟོས་གཞས་འཁྲབ་འདྲ་བོ་བཅས་བྱེད་མ་མྱོང་། ཁོ་མཉམ་དུ་ཕྱིན། ཁ་ཅིག་ལ་ན་ང་ཚོ་གཉིས་ཆ་ད་སལ་མཱན་ཁཱན་ག་ཅིག་ཕེན་ཡིན་ཙང་། ཨ་ནི་ཁོ་རང་བེ་ནི་ཊི་བེ་ཊན་སལ་མཱན་ཁཱན་ར། ཡུ་ཊུབ་པར་ག་ཅིག་སལ་མཱན་ཁཱན། ཨ་ནི་ང་བེ་ནི་ནའོ་འགྲོ་སོ་ཡ། ང་རང་བེ་ནི་སལ་མཱན་ཁཱན་ག་ཅིག་བིག་ཕེན་ཡིན། སལ་མཱན་ཁཱན་ག་ཅིག་སི་པེ་ཤ་ལི་མུ་བི་རྙིང་པ་དེ་ཚོ་གཞས་པུ་ར་དགའ་གི་ཡོད། ཁོ་བེ་ནི་གཅིག་པ་གཅིག་སྲིང་རེད་ཤག་ཨ་ནི་འདི་དུས་སྐབས་སུ་ང་ཚོ་གཉིས་དེ་ལ་བེ་ནི་ཏིས་ཅིག་ང་ཚོ་གཉིས་མེཆ་ཆགས་ར། རེད། གཅིག་པ་གཅིག་ཝའིབ་དང་བསམ་བཏང་སྟངས་དང་ཚོང་ཐོན་སྟངས་ཚོ་གཉིས་འགོ་འཛུགས་ར། ད་ང་ཚོ་གཉིས་ག་འདྲས་ཐུག་ལབ་ཡ་ད་པབ་ལིག་གི་དྲི་བ་འདི་རང་བྱ། ཡ། ཇན་ཏ་ལབ་ཡ་ཇན་ཏ་ལབ། जनता ये जानना चाहते हैं कि आपको मुझसे प्यार कब हुआ? कब हुआ? आपको मुझसे ལབ་ཡ་आपको मुझसे कि मुझसे आप ལབ་ཡ་རོ། ད་ད་དེ་ལས་དྲི་བ་ལི་ར། ཁྱེད་རང་ཚོ་དྲི་བ་འདི་ཁོ་གོ་ང་ཚོ་གཉིས་ཁྱེད་རང་ཚོ་བསམ་ཁ་བཏང་འོ་ལབ་ན། སུ་གི་དང་པོ་ཕར་པོར་པོ་སི་བྱས་ན་ལབ་ཡ་རོ། ད་ཁོང་ཚོས་ག་འདྲས་ཐུག་ལབ་ཡ་ཚོ་ད་འོ་དེ་གི་རང་ཚོ་འགྲེལ་བཤད་ཞིག་རྒྱག་དགོས་ར། ངས་རྒྱག་ཁྱོད་རྒྱག་དང་པོ་ངས་ལ་ཁྱོད་པར་འདི་བྱེད་ར། འདི་བྱེད་ལ་ང་ར་པར་འདི་ལབ་ག་རེ་ཆགས་སོང་། ཡ་ཡ་ད་ངས་ལབ་ཆོག་ར། ཁྱོད་ག་འདྲས་ཆགས་སོང་། ང་དང་པོ་ངས་ལ་ག་བ་ལ་མཐོང་སོང་། ཨ་ནི་ཁྱོད་ག་འདྲས་སྣང་བ་འགྲོ་སོང་། ཀི་ག་སྣང་བ་འགྲོ་མ་སོང་། ཀི་སྣང་བ་འགྲོ་སོང་། འདི་ཁྱོད་ར་ལབ་ར། ཨ་ནི་ང་རང་ག་ཅིག་སི་ཊོ་རི་ང་ཕ་ཁེ་ན་ཌ་ཡོད་ར། འོ་དེ་དུས་ངས་ག་རེ་བསམ་སོང་། ག་རེ་སྣང་བ་འགྲོ་སོང་། འདི་ངས་ལབ་འགྲིག་ཟེར། ད་ང་ཚོ་གཉིས་ཐུག་སྟངས་འདི་ལབ་ར། ད་སི་ཊར་ཊིང་ནས་ཡིན་ནས་སི་ཊར་ཊིང་བྱས། གཞན་པ་ཅིག་ལ་སི་ལ་ཅིག་སི་ཊར་ཊིང་། ཨ་ནི་ཡིན་ནས་བི་ཌི་ཡོ་སི་ཊར་རྒྱུན་རིང་པོ་མ་གནང་རོགས་བྱས། ཌའི་རེག་རྡོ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 ག་བྱས་ནས་ར། མ་རེད། ཨ་ནི། I hope རང་ཚང་མ་ལ་མགོ་ཚོས་རེ་བ་ཡོད། འདི་མང་པོ་མ་བཀག་བྱས། འདི་རང་བཀག་བསྡད་ཤོག་འདི་འགྲོ་སྟངས་རེད། ད་མང་ཆེ་ཡོད་དུས་པར་འདི་རང་ད་ ད་ངས་རྡོག་རྡོག་ལབ་བཞག་ར། ད་ང་འདྲ་བོ་ནས་མོ་ཉི་མ་ང་ཚོ་གཉིས་འབྲེལ་བ་བྱས་མ་རེད། ངོ་སྐོར་བྱེད་གི་མ་རེད། ང་དང་མོ་ངོ་སྐོར་བྱེད་མེད། ཐེངས་མ་གཅིག་ད་ང་ཉི་མ་ཡིན་དེ་ཀམ་རོ་ཀན་ག་ལེ་ཀམ་རོ་ཀམ་རོ་ག་ལེ་ཀོན་ཊོ་ཝར་སི་ཀོན་ཊོ་ཝར་སི། ཨ་མ་ཁོ་ར་ཀོན་ཊོ་ཝར་སི་ཁོ་ར། འོ་ལེ་ང་ཀོན་ཊོ་ཝར་སི་དེ་ཚིག་དོ་དེ་ག་ལེ་བ་འུ་དུ་ལ་ཤ། ཨ་ནི་ང་ཡིན་དེ་ཆ་དུར་ད་ཡིན་དེ་ཟང་ང་ཟིང་གི་རོགས་ཆ་དུར་ཨ་འདི་དུས་ཙམ་པ་ང་ལ་ཡུ་ཊུབ་སཔོར་ཊི་བྱེད་མཁན་ཁ་ཤས་ཤིག་འདུག་ཡ། ཁ་ཤས་ང་ལ་ངེད་ཀྱི་ཝི་ཝར་སི་དང་ངེད་ཀྱི་སྤུན་ཀྱག་ང་ལ་བཏང་གི་འདུག་ར། གྲོགས་པོ་འདུག་ཁྱོད་ལ་འདི་གི་སཔོར་ཊི་བྱེད་འདུག་ཁྱོད་ལ་འདི་གི་སཔོར་ཊི་བྱེད་འདུག་ལ་ཉི་མ་གཅིག་ང་ལ་ངེད་ཀྱི་ཡུ་ཊུབ་ནང་ལ་འདི་ལས་མོ་ཅིག་མོ་ཅིག་ང་ལ་ཆེ་ནལ་ལས་ག་འདི་ལས་ལབ་ན་ @ཆོས་ཚང་95དང་ང་ཚོ་སའིཌ་ནས་མེན་ཤན་ན་ལས་ཡུ་ཊུབ་གི་མེན་ཤན་ན་ལས་ད་ངས་ལྟ་ཡིན་པ། ཨ་ནི་མོ་གིས་ངའི་སྐོར་ལ་ཅིག་ལབ་འདུག་ཡག་པོ་ལབ་འདུག་ད་འོ་དེ་ཧང་སང་ཡག་པོ་ལབ་འདུག་ཨ་ནི་ངས་མཐོང་ད་དུས་དུས་གཞི་ནས་མཐོང་ད་ངའི་ཡུ་ཊུབ་ནང་ལ་མོ་ཐེངས་མ་དང་པོ་མཐོང་ར། ཕར་སི་ཊི་ཊའིམ་མཐོང་ར། གཞན་པ་འདི་གཉིས་ལ་ང་ཡིན་ཏེ་མོ་རང་སོ་ཤལ་མི་ཌི་ཡ་ནས་འདི་གི་འདི་ག་ལ་འོ་རེད་བཟོས་མི་འདུག་ཨིན་སི་ཊ་གྷ་རམ་ཞུ་ཡ་སྔོན་མ་ནས་ཕོ་ལོ་ཝར་མང་པོ་སྔོན་མ་རིལ་འགྲོ་ཚོ་ནས་ང་ཚོ་ཧ་གོ་འགྲོ་ར་མོ་འདིར་དོ་ལ། གཞི་ནས་ངས་ངོ་ཤེས་ད་ཡུ་ཊུབ་ནང་ཡ་ངེད་ཀྱིས་ཕར་མཐོང་། ཨ་ནི་ངས་ཕར་མཐོང་། ཧོབ་གང་མཐོང་སོ་དེ། ད་དེ་ག་དུས་མཐོང་རེད་ལབ་ན་ངས་ཅིག་དེ་ང་ཚོ་ཞིག་ཀོན་ཊོ་ཝར་སི་ཚང་མ་ཚར་ཚར་རྗེས་ལ། མི་ཁ་ཤས་ལ་མི་ཁ་ཤས་ག་རེ་ལབ་ལབ་ན། མོ་ལས་རེད་ང་ཚོ་ཟང་ང་ཟིང་མོ་ཐུར་ནས་ཆར་ལ་ཡ་རོགས་ཨེ་འདི་བཅས་ཡོད་མ་རེད་ཡ། ང་ཚོ་གཉིས་ཚང་མ་ཚར་ཚར། ང་དང་སྔོན་མ་དེ་ག་བྱུང་གི་ཡ་སྒྲུང་དེ་རྫོགས་ཚར་རེད། འདི་བཅས་ལ་ཨ་ནི་ང་ཚོ་ཐུར། འོ་དེ་ཕེ་སི་བུག་ས་ཡུ་ཊུབ་ནང་ལ་ང་ཚོ་ངེད་ཀྱི་པར་མཐོང་དང་པོ་མཐོང་རོགས་ཡ། ཨ་ནི་དང་པོ་མོ་གི་བི་ཌི་ཡོ་ཚང་མ་བལྟས། བི་ཌི་ཡོ་ལྟ་དུས་ཙམ་པ་སྙིང་རྗེ་བུ་མོ་ཡོད་ཁ་རི་སྐབས་དུ་བུ་མོ་རྡོག་རྡོག་ཨ་ནི་ང་ལ་སཔོར་ཊི་བྱེད་ཟེར་ཨ་ནི་ཧང་སང་ཡག་པོ་མཐོང་སོང་ར། ཨ་ནི་ངའི་སྐོར་ལ་ཡ་ལབ་དུས་ཙམ་པ་ང་ལ་ཡོད་ང་ཡོད་དགའ་སི་དུས་ངའི་སྐོར་ལ་འདི་ལབ་ངས་སོང་གི་མི་འདུག་ཡ། ངའི་སྐོར་ལ་ཚང་མ་སྡུག་ཅག་རེད་ལབ་འདུག་ད་ཚང་མ་གི་ངས་ང་སྡུག་ཅག་རེད་ང་འདི་རེད་ང་འདི་རེད་ཅག་ལབ་ཡ་ཞོ། ཨ་ནི་ང་ཡོད་ང་རང་བཞིན་མེད་པ་སེམས་པ་ཅིག་ཆགས་ཟེར། བརྩེ་བ་རོ་ཨེ་འདི་རོ་ཚོར་བ་ལས་བརྩེ་བ་རོ་ལས་ར། ད་ང་ཧ་གོ་མ་རེད་དུས་ང་ཨེ་འདི་རོ་དགའ་བོ་བྱེད་ཀྱི་ཨེ་འདི་རོ་བསམ་པ་འཁོར་མ་སོང་། ད་སེམས་པ་ནང་ལོགས་ཅིག་ཆགས་ཟེར་ག་ལ་འོར་ད་སྙིང་འདི་ག་ལ་འོར་སྙིང་ལྡིག་ལྡིག་ལྡིག་ལས་ཆོ་ཨེ་འདི་རོ་ཅིག་ཚ་ཡོད་ད། ཨ་ནི་ང་ད་དུང་ང་མོ་ལ་ངས་སའིཌ་ལ་ངས་མོ་ལ་ཕོན་བཏང་། ཊེག་ཅིག་ང་ཆོས་ཚང་ལས་ཀྱི་ཡོད། ཁྱོད་ངའི་སྐོར་ལ་ཨེ་འདི་ལབ་འདུག་ཨེ་འདི་ཅེས་ལབ་མེད་དོ། ཨོ་འདི་ནི་ད་ཨེ་འདི་ཅེས་ལབ་མེད་ར་ཡ་ལ་ད། ད་འདི་ག་ཆར་ལབ་དགོས། ཨོ་ད་འདི་དུས་སྐབས་སུ་ང་ཡི་འདི་སྔོན་མ་ནས་ལབ་ཚར་ཡིན་དོ་ཡ། ང་ཡུ་ཊུབ་ལ་འདི་ད་ག་སེ་ངའི་བིག་བོ་སི་ལ་ནི་ད་ག་སེ་ཇོ་ཀིང་ལི་ངེད་ཀྱི་བིག་བོ་སི་ག་ཅིག་པེ་ཇི་འདི་ངེད་ཀྱི་འདི་བྱས་རེད། ཡུ་ཊུབ་ལ་ད་ག་སེ་ང་འཛུལ་དོ་ཡ། ཨ་ནི་འཛུལ་ནི་འདི་ཉི་མ་གཅིག་ང་ཡི་ལྟ་དུས་སྐབས་སུ་ཁོ་དང་ཀོན་ཊོ་ཝར་སི་འགྲོ་བསྡད་ཤག་དོ་ཡ། ཉི་མ་ཨེག་སི་ཅིག་ཡ། བུ་མོ་ཅིག་ཡ། འོ་དེ་གི་ཅིག་ཀོན་ཊོ་ཝར་སི་འགྲོ་བསྡད་ཤག་ཨ་ནི་དེ་དུས་སྐབས་སུ་ངས་ག་བསམ་སོང་ལབ་དགོས། སིན་སི་ང་ཡི་ད་ཡུ་ཊུབ་འགྲོ་བཟོས་བསྡད་ཡོད་ར། དེ་དུས་སྐབས་སུ་ཨ་ནི་མི་དེ་ཚོ་ཡོད་པས་ནི་ང་ལ་ཨེ་འདྲ་ལ་ས་ཡུ་ཊུབ་ལ་འདི་སྐད་བཏང་ཕ་གི་སྐད་བཏང་བིག་བོ་སི་ལ། ཨ་ནི་འདི་ལ་དེ་སྐབས་སུ་ངེད་ཀྱི་ཏག་ཏག་ངས་བསམ་སོང་ཨོ་ཆོས་ཚང་95དང་ག་ས་བུ་མོ་འདི་ག་ཅིག་ཀོན་ཊོ་ཝར་སི་འགྲོ་བསྡད་དུས་སྐབས་སུ་ཨ་ནི་ངེད་ཀྱི་ད་ག་ས་ཨེ་འདྲ་བསམ་སོང་ཨོ་བུ་འདི་རེད་འདུག་བསམ་སོང་ར་ཡ། ག་ཅི་ལ་ད། སྔོན་མ་ངས་ཁོ་ཅིག་པེ་ཇི་ཁོ་ཅིག་བི་ཌི་ཡོ་ཅིག་མཐོང་སོང་། ཊི་བེཊ་རྡོ་རྗེ་ག་ཅིག་པེ་ཇི་ལ་བི་ཌི་ཡོ་ཅིག་མཐོང་སོང་། དེ་ལོ་གཅིག་སྔོན་ལ་མཐོང་སོང་། ད་ནི་དེ་དུས་སྐབས་སུ་ངེད་ཀྱིས་བསམ་སོང་ཨོ་བུ་དེ་ག་ཞིག་ང་རང་ཏིས་སྣང་བ་འགྲོ་འགྲོ་མཐོང་སོང་ར་ཡ། ཨོ་དེ་ང་ཏིས་སྣང་བ་འགྲོ་འགྲོ་མཐོང་སོང་ར། བཊ་དེན་ཨ་ནི་ངས་ཡ་ཆི་མེད་ང་པ་ནི་ཨེ་འདྲ་ཨིན་ཊ་རེསི་མེད་དོ་ཡ། རྒྱ་གར་ལ་འགྲོ་ཆང་ས་བྱས་བུ་ཡ་འཐེན་ཡ་འགྲོ་ཨེ་འདྲ་ད་ང་ཨེ་འདྲ་བསམ་བློ་པ་ནི་འཁོར་མ་སོང་ཡ། འོ་འདི་ཆར་ད་ཨ་ནི་ང་ཡ་མི་བཏང་ཡིན། ཁོ་རང་པ་ནི་ག་རེ་བྱེད་དེ་ན་ང་ཧ་མ་སི་ཏི་པ་ར་ལ་ང་ཚོ་གཉིས་འབྲེལ་བ་བཅད་ང་རང་ལའིཕ་ང་རང་འགྲོ་དུས་ཁོ་ཁོ་རང་འགྲོ་དེར་ད་ལོ་གཅིག་ག་རེ་བྱེད་ཡིན་ན་དོ་ཡ། ཨ་ནི་ཉི་མ་གཅིག་ངེད་ཀྱི་ཡུ་ཊུབ་ངོ་དུས་སྐབས་སུ་ཁོང་ཚོ་ག་ཅིག་ཀོན་ཊོ་ཝར་སི་འགྲོ་བསྡད་ཤག་ཨ་ནི་དེ་དུས་སྐབས་སུ་ངས་བསམ་སོང་ཨོ་བུ་འདི་རེད་འདུག་བསམ་སོང་ཀོན་ཊོ་ཝར་སི་འགྲོ་རྒྱུ་འདི། ཨ་ནི་ཨེ་ནི་ཝེ་སི་ཁོང་ཚོ་གཉིས་ཀྱི་ཅིག་པྲོབ་ལེམ་མི་པུ་ར་གིས་བཤད་བསྡད་ཤག་ད་ཨེ་འདྲ་ཨེ་འདྲ་ཆགས་རེད། ཕ་འདྲ་ཕ་འདྲ་ཆགས་རེད། འདི་སྡུག་ཅག་རེད། ཕ་གི་ཡག་པོ་རེད། ཨེ་འདྲ་པུ་ར་ལབ་བསྡད་ཤག་ཨ་ནི་ང་ཡིས་སུ་གཅིག་ལ་སཔོར་ཊི་བྱེད་མེད། དེ་དུས་སྐབས་སུ་ག་ཅི་ལབ་ན་ཁོ་ལ་བས་ནི་ང་སྐད་ཆ་བཤད་མེད། མོ་ལ་བས་ནི་ང་སྐད་ཆ་བཤད་མེད། ད་ང་རང་ང་ཅིག་ཀོན་ཊེན་ཊི་བཟོ་བསྡད་ཡོད་རེད་ད་ཡུ་ཊུབ་ལ་ཡ། ང་རང་བིག་བོ་སི་ཀོན་ཊེན་ཊི་བཟོ་བསྡད་ཡོད་རེད། ཨ་ནི་འདི་ཕྱིན་ནས་ངེད་ཀྱི་ཁོ་ག་ཅིག་མིང་དང་མོ་ག་ཅིག་མིང་ད་ག་སེ་ངེད་ཀྱི་ཌེ་རེག་བྱས་ནས་ཁྱེར་ལེན་འདུག་ཡ། ཨ་ནི་དེ་དུས་སྐབས་སུ་ངས་མི་པུ་ར་ལ་ཡག་པོ་ལབ་ཡིན། དེ་དུས་སྐབས་སུ་བུ་ཡ་རབས་སྐོར་ལ་བས་ནི་ངས་ལབ་ཡིན། ཨ་ནི་བློ་བཟང་22ཌི་སྒྲོལ་མ་ཁོང་ཚོ་པུ་ར་སྐོར་ལ་ངེད་ཀྱི་ཁོང་ཚོ་པུ་ར་བིག་བོ་སི་ཀོན་ཊེ་སི་ཊེན་ཊི་ཡིན་ན་ཨ་ནི་ག་འདྲས་ཆགས་ས་རེད། ཁོང་ཚོ་ཅིག་ག་རེ་ག་ཅིག་པར་སོ་ན་ལི་ཊི་ལ་ང་སྣང་བ་འགྲོ་གི་འདུག་འགྲོ་ད་ཨེ་འདྲས་འགྲོ་པུ་ར་ལ་ཁོ་ལ་བས་ནི་ཡག་པོ་ལབ་ཡིན། མི་གཞན་པ་འདི་ལ་བས་ནི་ཡག་པོ་ལབ་ཡིན། མི་པུ་ར་ལ་ཡག་པོ་ལབ་ཡིན། བཊ་ད་འོ་འདི་ཆར། འོ་འདི་ཆ། ཨ་ནི་ག་ཕྱིར་ལབ་ན་ད་འདི་རྗེས་ལ་བི་ཌི་ཡོ་8་9་10་བཟོས་ཚར་འདུག་ཨ་ཡ་ང་གི། ཨ་ནི་ཉི་མ་གཅིག་ང་ཡུ་ཊུབ་ལ་འགྲོ་དུས་སྐབས་སུ་འདི་ཁོ་ཅིག་ཕེ་སི་བུག་མཐོང་སོང་། ཁོ་ཅིག་ཕེ་སི་བུག་ལ་མིང་འདི་རེད་ཤག་བསྟན་འཛིན་སལ་མཱན། Right? རེད་ཡ། མིང་འདི་ཡིག་ཆ་གསུང་གི་འདུག་བསྟན་འཛིན་སལ་མཱན་ལ་བྲིས་འདུག་ར་ཡ། ང་ཧང་སང་། Oh my God, ཁྱོད་ཚ་ལ་བསམ། བསྟན་འཛིན་སལ་མཱན་ལ་བྲིས་འདུག་བསམ་སི་ར། But anyways, yeah, ཨ་ནི་ངེད་ཀྱིས་ཁོ་ལ་རི་ཀུ་ཨེ་སི་བཏང་རེད་གི་ག་རེ་ཅིག་ཕྱིར། ཕ་རེན་ཌི་རི་ཀུ་ཨེ་སི་བཏང་མ་རེད། ངེད་ཀྱིས་ཌའི་རེཀ་མེ་སེ་ཇི་བཏང་ཡིན། མེ་སེན་ཇར། ཨ་ནི་མགྱོགས་མགྱོགས་མེ་སེ་ཇི་བཏང་ཡིན། ད་ངེད་ཀྱིས་ཁོ་ལ་ཨེ་འདྲ་ལབ་ཡིན། ཆོས་བཟང། I hope you're doing good འདྲ་བོ་ཅིག་ཅོག་པོ་ལབ་ཡིན། ཨ་ནི་འདི་རྗེས་ལ་ཁོ་ཡི་ཁ་ལ་ཡིན་ལ་ད། འོ་དེ་ཅོག་པོ་ལབ་ཡིན་ར་ང་ལ་དགའ་ཤི། ད་ག་དེ་མེ་སེན་ཇར་ལས་ཟེར་ར། ཕེ་སི་བུག་མེ་སེན་ཇར་ལ། ང་ཡང་ཧང་སང་ཧའི་ལབ་ར། ངས་པ་ཧའི་ལབ། ཨ་ནི་ད་དང་པོ་ཉིད་ང་ཚོ་མེ་སེན་ཇར་ཐུར་ཧའི་ཧའི་ཧའི་ལབ་ཡིན་ལབ་ར། ང་ཡང་དང་པོ་ཉིད་ལྟ་ཡིན་པ་པོ་རོ་ཕའིལ་པིག་ཅར་འདི་ཡག་པོ་ལྟ་དུས་ཙམ་མོར་ཟེར་ར། ངས་ཡུ་ཊུབ་ནས་མཐོང་ས་ར། མོ་ངས་ང་ཚོ་ངའི་སྐོར་ལ་ཡག་པོ་ལབ་དུས་ཙམ་ངས་ལམ་སང་ཡང་ཕར་སྐད་བཤད་ཡིན་པ། དང་པོ་ཉིད་ལ་ཧའི་ཧའི་ལོ་ལེ་ལེ་ལེ་འདི་ཅི་ལ་ད་དགའ་བོ་ཨེ་འདྲ་ཆར། ད་དང་པོ་ཉིད་ཧའི་ཧའི་ལོ་ལེ་འགོ་ཚུགས་ར། འགོ་ཚུགས་དང་པོ་ཨེ་འདྲ་ཆར། ཨ་ནི་ང་ཚོ་དགའ་བོ་ག་འདྲ་ཆར་རེད། ད་དགའ་བོ་དེ་སྐད་བཤད་ཀྱི་ཆར་ད། དེས་སྐད་བཤད་རེད་བོ། སྐད་བཤད་རེད་ར། ཨ་ནི་གཞན་པ་གཞན་པ་ག་ཚོད་ཆར་ར་ང་ཚོ། ཨ་ཙི། ཁོ་རང་ངོ་ཚ་དེ་བཞིན་ངས་ལ་ད། ཨོ་ལ་ད། Okay, so དགའ་བོ་ག་འདྲ་ཆར་ལབ་དགོས། ཨ་ནི་ངས་ཁོ་ལ་མེ་སེ་ཇི་བཏང་རེད་དོ། Hey ཆོས་བཟང། How are you? I hope you're doing well འདྲ་བོ་ཅིག་ལབ་ཡིན་ར། ཨ་ནི་ཁོ་གིས་ཨོ་ཧའི་ཁྲི་ལེ་ལབ་སོང་ཡ། ཨ་ནི་ཨེ་འདྲ་བོ་ཅིག་ལབ། ཨ་ནི་ངས་ཀྱིས་བས་ནི་ཁོ་ལ་ཏིས་ཅིག་ཨེ་འདྲ་བོ་ལབ་ཡིན། ཨོ་ཌི་ཡོ་བཞག་ས་ངས་ཀྱིས། ངས་ཨོ་ཌི་ཡོ་བཞག་ས། ངས་ཨོ་ཌི་ཡོ་བཞག་ཡིན་ར། ཨ་ནི་ཁོ་ལ་ཨོ་ཁྱོད་བདེ་བོ་ཡིན་གྱི་རེད་བླ་བླ་བླ་ཅིག་ལབ་ཡིན། ཁོ་གིས་བས་ནི་ང་བདེ་བོ་ཡིན་ཨེ་འདྲ་ལབ། ཨ་ནི་ངས་ཀྱིས་ཁོ་ཡི་ཁྱོད་ང་ལ་ཕོན་བཏང་ཡིན་པ། ཕོན་ཁྱོད་ང་བཏང་ཁྱོད་ང་བཏང་སྐོར་ལ་ད། ད་ཡིན་པ་ཆ་ཆོས་ད་ངས་ཀྱིས་ཕར་བཏང་ཡིན་པ་ཆ་ཆོས། No, no, no. ངས་ཁོ་ལ་ཨེ་འདྲ་ལབ། Can I call you ལབ་ཡིན་ར། ཨ་ནི་ཁོ་གིས Why not? Sure ལབ་སོང་ར། ཨ་ནི་ངས་ཡ་ཡ་བསམ་སོང་ར། Why not? Of course འདྲ་ལབ་སོང་ཡ། Oh, of course. Call me right now ལབ་སོང་ར་ཡ། ངས་མགྱོགས་པོ་མགྱོགས་པོ་ཕོན་བཏང་ཡིན། འདི་དུས་སྐབས་སུ་ངས་ཁོ་ལ་ང་ཚོ་གཉིས་སྐད་ཆ་མེན་སྐད་ཆ་ག་རེ་བཤད་ལབ་ན། འདི་སྐོར་བཤད་ད་ཡུ་ཊུབ་སྐོར་ལ་ཡ། ཁོ་ཡིས་ང་ལ་ཡུ་ཊུབ་གི་ཅིག་ཧེལཔ་བྱེད། དེ་ཅིག་ད་ཡུ་ཊུབ་ག་འདྲས་འགྲོ་གི་འདུག་འགྲོ་སྟངས་འདྲ་བོ་ཅིག་ཁ་ཅིག་ལབ་ན་ང་རང་ང་ཅིག་གྲོགས་མོ་ཡུ་ཊུབ་པར་བཅས་མེད། ཨ་ནི་ང་ཡུ་ཊུབ་པར་སུ་གཅིག་ངོ་ཤེས་མེད་པར་སོ་ན་ལི་ཡ་ཡ། འདི་ཡིན་ཙང་ཨ་ནི་ཁོ་མཉམ་ངོ་སྐད་ཆ་ཞུ་དུས་སྐབས་སུ་ཨ་ནི་ངེད་ཀྱི་ཡུ་ཊུབ་སྐོར་ལ་སྐད་ཆ་ཁ་ཤས་ཤིག་ཨ་ནི་ཁོ་ཡིས་ང་ལ་ཁྱོད་ཀྱིས་ཨེཌ་ཆོས་བཟང་ག་ཚོད་ཡུས་བྱེད་ན་བྱེད་ལོ་ལབ་སོང་། ངེད་ཀྱིས་ཡ་ཡ་ལབ། ཨ་ནི་ངེད་ཀྱིས་ད་ན་དན་ཨེཌ་ཆོས་བཟང་ཨེཌ་ཆོས་བཟང་ཨེཌ་ཆོས་བཟང་ཡུས་བྱེད་དེ་ད། ཨ་ནི་མི་ཁ་ཤས་ཀྱིས་ང་ལ་ལབ་སོང་ར། ཆོས་བཟང་ཁྱོད་ཀྱི་སུ་ཡིན་ལབ་སོང་ར། ཁྱོད་ཆོས་བཟང་ཆོས་བཟང་ལ་རྟག་པར་ཡོད་དེ་ཨེཌ་ཆོས་བཟང་ལ་ནི་ཁོ་ལ་ཊེག་བྱེད་ཀྱི་འདུག་ཊེག་བྱེད་ཀྱི་མ་རེད་འགྲོ་ད་ཡང་བྱེད་དོ་ཚོ་འདྲ་ཡ་ཡ། ཁོ་ཡིན་ན་ང་ལ་ཊེག་བྱེད་ལ་ང་བྱེད་ཡ་ར་ཡ། ཨེ་འདྲ་བྱ་རྒྱུར་ཨ་ནི་དེ་འདྲ་རོ་སྐད་ཆ་བཤད་སྐད་ཆ་བཤད་བྱེད་ནས་ཨ་ནི་སྙིང་རྗེ་ཁོ་ང་ལ་དགའ་ར་ད་ཁ་ཆོར་བཞིན་པ། རེད། ལམ་སང་དགའ་ར་ད་ར། ལམ་སང་1་མི་ནིཊ་མེད་ལ། ཨ་ནི་ད་མི་རང་ཨེ་འདྲ་ར་ང་དགའ་ཆོ་ཆོར་ད་སེམས་དེ། ཁོ་ང་ལ་དགའ་ཡི་འདུག་ས་ཉི་མ་གཅིག་ཨ་ནི་ཡི་གེ་ནི་ཨོ་ཁེ་རྫུན་རྫུན་པ་ཞིག་ཁོ་ཨེ་འདྲ་ལ། ཁྱོད་གང་ནས་ད་ལ་ད་ཡོ། ངས་ལ་སོ། དངོས་གནས་ལ་མ་ཤེས་ཡ་ཡ། ཡིན་པ་ལ་ད། ཨ་རེད། ད་ང་ཚོ་གཉིས་གྲོགས་པོ་ཆགས་རེད། ཧའི་ཧེ་ལོ་ལ་གི་ལ་གྲོགས་པོ་ཆགས་རེད། ཨ་འདི་ཅག་ལ་ཏིས་ཀློ་སི། ཨ་ནི་ཀློ་སི་ག་དེ་ག་དེ་ཆགས་ལ་ན་ཨ་གྲོགས་པོ་ནང་ཀློ་སི་ཡ་ཅོ། ཧའི་ཧེ་ལོ་ལ་ནི་འཛོམས་ཆགས་ཆགས་ར། ཨ་ནི་ང་ཚོ་གཉིས་ཡུ་ཊུབ་སྐོར་ལ་སྐད་བཤད་ད་ཡུ་ཊུབ་མོ་གསར་པ་རེད་དོ། དེ་དུས་500་ཟེར་འདུག 400་500་ཨེ་འདི་འགྲོ་ཡ། ད་ཀུ་ཅི་ཀུ་ཅི་1K་ཡོད་ལོ། དེ་དུས་མི་འདུག་རེད། 600་700་མ་རེད། 900་ཨེ་སྐབས་གཅིག་ཡོད་ས་ད་1K་ད་ཡོད་ཀྱི་རེད་ཡ། ད་ཡུ་ཊུབ་སྐོར་ལ་ནོ་ལེཇ་འགྲོ་ཤེས་འདུག་དེ་དུས་སྦྱངས་འདུག་ང་ཚོ་ཡ། ངའི་བུ་ལབ་འདུག་ང་དེ་ནོ་ལེཇ་ཏིས་ཡོད་ཀྱི་དེ་ངས་ལབ་འདུག་ར་ང་ར། ཨེ་འདི་བཟོ་དགོས་རེད། ཨེ་འདི་བཟོ་དགོས་རེད། ཀམ་ས་ནི་ཝོཆ་ཊའིམ་ལོང་དགོས་རེད། 1000་འཕར་དགོས་ལབ་རོགས་ཡ། ད་འདི་སྐོར་ལ་ང་ཚོ་སྐད་བཤད་འདུག་ར། སྐད་བཤད་ཀྱི་བཤད་ཀྱི། ཨ་ནི་མོ་ཡི་སྐད་དེ་སྙན་པོ་འདུག་ཨ་ཡ། ཨོ། སྐད་དེ་སྙན་པོ་རེད། ཨ་ནི། སྐད་སྙན་པོ་དང་ངས་སྐད་ཆ་བཤད་དུས་ཕོན་ལ། ཧང་སང་ཡ་སྐད་དེ། སྐད་དེ་གུ་གུ་རེ་གཉིས་ཤོད་ཡ་རེད་ཡ་ལ། ཨོ་དེ། ཨ་ནི། ཨ་ནི། ཨ་ནི་ངེད་ཀྱི་ལན། ད་ངས་པར་པོ་སི་བྱེད་སྟངས་དེ་རེད། པར་པོ་སི་ག་འདི་བྱེད་ལབ་ན། ད་འོ་དེ་མི་སང་སྦྱང་ང་ལ་ཡ་ཅོ། ཊ੍ིག་དེ་ཁོ་ཅི་ ཊ੍ིག་དེ། ད་ངའི་ཊ੍ིག་དེ་ལབ་དགོས་ར། འོ་དེ་སི་ཝ་སི་དེ་དང་། ཨ་ནི། ངས་མོ་ལ་གལ་སྲིད། ཁྱོད་དང་པོ་ཉིད་ཁྱོད་སིང་གལ་ཡིན་པས་ལབ་ཡིན་ར། ཨ་མོ་གིས་ལ་སིང་གལ་ཡིན་ལབ། ར། ཨ་ནི། གལ་སྲིད་ངས་ཁྱོད་ལ་པར་པོ་སི་འདྲ་བོ་བྱས་ན་ཁྱོད་ག་ཅི་ཟེར་ལེ། སྣང་བ་འགྲོ་ཡི་འདུག་ལབ་ན་ག་ཅི་ཟེར་ལེ། པར་པོ་སི། པར་པོ་སི་ཡ། ད་ང་དུ་ང་པར་པོ་སི་ལབ་ཚར་ད་ཡ། གལ་སྲིད་ངས་ཁྱོད་ལ་སྣང་བ་འགྲོ་ན། ཨ་ནི་ཁྱོད་ག་རེ་བྱེད་ཟེར་ལེ་པ། ཨ་ནི་ཁྱོད་ག་ལེ། ཨ་ནི་ངས་ལབ། ཨ་ནི་ངས་བསམ་སོང་ཨོ་བསམ་སོང་། ད་ང་དཔེ་ནི་ལྐུགས་པ་མ་ར་ཡ། པྲོ་པོས་བྱེད་ན་གང་བྱེད་ཡ་ཡིན་ལ་ར། དེ་དུས་ངས་བསམ་ས་དེ་པྲོ་པོས་བྱས་རེད་འདུག་བསམ་སོང་ར་ཡ། ཨ་ནི་ངས་ལབ་ཡིན་པ། ལབ་ཡིན་པ། པྲོ་པོས་ག་རེ་ནི་པྲོ་པོས་བྱས་ཡ་ཡིན་ང་ལ་ལབ་ཕྱིན་པ་ཡ། ཨ་ནི་ཁོས་ལབ། བྱེད་ན་ག་བྱེད་ས་རེད་ལབ་སོང་ར་ཡ། ངས་བསམ་བློ་ཞིག་བཏང་ཡིན་པ། ང་ནི་ཁོ་ལ་སྔོན་མ་ནས་མཐོང་སོང་ད་ཡ། ལོ་གཅིག་སྔོན་ནས་མཐོང་སོང་ར། གཟུགས་པོ་མཐོང་སོང་། སྣང་བ་འགྲོ་སོང་། ཨ་ནི་འདི་རྗེས་ལ་ཁོ་རང་ག་ཅིག་ད་ད་ལྟ་རང་བྲེག་ཨབ་ཆགས་དུས་ར། ཨ་ནི་སྐད་ཆ་བཤད་དུས་ནི་མི་ཡག་པོ་བཟང་པོ། ང་རང་གཉིས་ཀྱི་ཅིག་ལྟ་བ་དཔེ་མཐུན་སོང་ད། སྐད་ཆ་བཤད་སྟངས་དང་ཨེ་འདྲས། ཨ་ནི་ང་དཔེ་ནི་ཁོ་ལ་ཏིས་སྣང་བ་འགྲོ་ཡས་ར་ཆི་ཟིན་སྐད་དཔེ་ནི་རྫིག་ཁྲལ་འདུག་ར་ཕོན་ལ། Oh my god། ཨོ། སྐད་སྦོམ་པོ་དེ་ཇོ། ཨ་ནི་ཨེ་འདྲ་ལབ་དུས་སྐབས་སུ་ངས་བསམ་སོང་ད་ང་དཔེ་ནི་སིང་གལ་ཡིན་བསམ་སོང་ར་ཡ། ཨ་ནི་ངས་ཨེ་འདྲའི་སི་རི་ཡས་འདྲ་བོ་ད་འགྲོ་གི་རེད་བསམ་མ་སོང་ད་ཡ། བཊ་ངས་བསམ་སོང་ཨོ་ཁེ་ད་ག་ཁོ་རང་དཔེ་ནི་ང་ལ་ཇོག་འདྲ་བོ་བླངས་དེ་རེད་བསམ་སོང་། ངས་དཔེ་ནི་རྫུན་མ་རྫུན་མ་ཡ་ལབ་ཡིན་པ། ང་དཔེ་ནི་ཁྱེད་ལ་སྣང་བ་འགྲོ་གི་འདུག་ལབ་ཡིན་པ། ཨ་ནི་ཡ་འདི་རྗེས་ལ་ངས་ཀྱི་སྣང་བ་འགྲོ་གི་ལ་ང་ཚོ་གཉིས་དགའ་བོ་ཆགས་ཚར་ཤག་ཁོ་སའིཌ་ནས་དགའ་བོ་ཆགས་ཚར་ཤག་ཁྱེད་ཚོ་འདྲ་བ་རེད་ལ། ང་སའིཌ་ནས་ག་ཤོག་བྱས་རྗེས་ཡ་ཨ་ལས་ང་ནི་སྣང་བ་འགྲོ་གི་འདུག་ཅོག་པོ་ལ་རེད་བསམ་སོང་ར་ཡ། འདི་རྗེས་ལ་ཁོ་ཡིས་ང་ལ་དགའ་ཚར་ཤག་ཨ་ནི་ཉི་མ་རྟག་པར་འགྲོ་སྐད་ཆ་བཤད་ཀྱི་འདུག་ར། ཨ་ནི་ང་ཚོ་ཉི་མ་རྟག་པར་འགྲོ་སྐད་ཆ་བཤད་སྐད་ཆ་བཤད་སྐད་ཆ་བཤད། ཨ་ནི་ག་ཕྱིར། ཨ་ནི་ད་དགའ་བོ་ཆགས་ཚར་ལ་སྐད་ཆ་ར་རྩོད་ནས་དགའ་བོ་ཆགས་ཚར་ར་ཡ། དེ་རྗེས་ལ་ ཨ་ནི་I love you སུ་ཡིས་དང་པོ་ཉིད་ལབ། I love you ལབ་ཡ་དེ་ཧར་དེར་ཧར་གི་སི་ཊི་ཀར། ཨ་ལས་ལས་ངས་ལབ་ཁ་ཕྱིར་ལབ་དགོས། ཨ་ནི་ལབ་སའིན་བྱས། ལབ་སའིན་ནི་ངེད་ཀྱི་ཕར་བཏང་ཡིན་པ་ཡ། ད་ག་སེ་གི་ལབ་སའིན། ང་ལབ་སའིན་ནི་ང་གྲོགས་མོ་ལ་པིན་བཏང་གི་ཡོད། སྤུན་ཀྱག་ལ་པིན་བཏང་གི་ཡོད། ད་ལབ་སའིན་དེ་ཁོ་བསམ་པ་ངས་དགའ་གི་འདུག་ལབ་རེ་དྲན་ད། སྙིང་རྗེ། ཁོ་ཨི་ནོ་སེན་ཊི་འདྲ་ཡོད་ད། ཨོ། ངེད་ཀྱི་ལབ་སའིན་བཏང་ཡིན་པ། དེ་རྗེས་ལ་I love you ལབ་སོང་ར་ཡ། ཡ་བསམ་སོང་ར། ཨ་ནི་ངེད་ཀྱི་པེ་ནི་love you too ལབ་ཡིན་ར། ཨ་ནི་ད་ང་ཚོ་གཉིས་ཇོག་བྱེད་དེ་རེད་བསམ་སོང་ཡ། ཁོ་སི་རི་ཡས་ཆགས་དུས་ད་ང་སའིཌ་ལ་ཇོག་ལངས་རེད་བསམ་སོང་ར་ཡ། ཨ་ནི་but still ཁོ་རང་སའིཌ་ནི་བེད་ཁོ་རང་སི་རི་ཡས་རེད་ཤག་ར། ཨ་ནི་ང་རང་པེ་ནི་སྣང་བ་འགྲོ་སོང་། བུ་པེ་ནི་ཡག་པོ་འདུག་སི་རི་ཡས་པེ་ནི་འདུག་ང་ལ་པེ་ནི་སི་རི་ཡས་ལེན་གྱི་འདུག་གཞན་པ་ཡ་ད་ག་རྩེད་མོ་འགྲོ་རྩེ་ཆོ་མི་ཆོ་འགྲོ་ཡིན་ན་ད་ཨ་ནི་འདི་བྱེད་འོ་མི་འདུག་ཁོ་ས་རྒྱ་གར་ལ་ཡོད་རེད། ང་ཕ་ཁེ་ན་ཌ་ཡོད་རེད། ཆོ་པེ་ནི་མི་འདུག་ཨ་ནི་ང་ཚོ་ཡིན་སྐད་ཆ་བཤད་སྐད་ཆ་བཤད། ཨ་ནི་ཡོད་འཆམ་པོ་ཆགས་ར། ཨ་ནི་འཆམ་པོ་ཆགས་ཚུལ་དེ་ཉི་མ་གཅིག་ཐུག་ཡ་རོ་པི་ལན་ཡོད་མ་རེད། དང་པོ་ཉིད་ལ་ང་ཚོ་ཐུག་ཡ་པི་ལན་ཁོ་ར་ཡོད་མ་རེད་ད་ཡ། ང་རང་ཕ་ལ་back to school ང་ཅིག་ཀོར་སི་ཅིག་ལེན་ཡིན་ར། འོ་དེ་back འགྲོ་དགོས་དྲན་དེ་ཡོད་ད་ཡ། ཨ་ནི་ཁོ་ཡི་ཨ་ནི་ང་ཚོ་གཉིས་དེ་ཐུག་ཡ་འགྲོ་པི་ལན་ཡོད་མ་རེད། ཨ་ནི་ཉི་མ་གཅིག་ལ། ཉི་མ་གཅིག་ངའི་གྲོགས་མོ་ཨིན་དྲི་ལབ་སོང་ད་ཡ། མོ་ག་ཅིག་སྤོ་བོ་ན་དེ་རེད་ལབ་སོང་ར་ཡ། ཨ་ནི་མོ་ནེ་པཱལ་ལ་འགྲོ་ཡ་ཡིན་ལབ་སོང་མོ་ཡ་ཡ། ཨ་ནི་ཁྱོད་ང་མཉམ་དུ་ལེན་པས་ལབ་སོང་། ཨ་ནི་གནམ་གྲུ་ཊི་ཀེ་ཊི་པུ་ར་ངས་གཏོང་དགོས་ལབ་སོང་ར། འདི་དུས་སྐབས་སུ་ང་པེ་ནི་སློབ་གྲྭ་སི་ཊར་ཊི་བྱས་སྒུག་དུས་ཡ། ད་རུང་ཟླ་བ་གཉིས་གཅིག་འགྲོ་ཡོད་ར། སློབ་གྲྭ་སི་ཊར་ཊི་བྱས་ལ། ཨ་ནི་ངེད་ཀྱི་ད་ག་སེ་རེན་ཌམ་ལི་ངེད་ཀྱི་ཁོ་ལ་ཁོང་ཚོ་ཡི་གེ་ཞིག་ཏུ་ངས་ལབ་ཡིན་པ། ཨོ་ང་གྲོགས་མོ་ང་ལ་ནེ་པཱལ་ལ་འགྲོ་ལབ་ཀྱི་འདུག་གཅིག་བྱས་ན་ང་ནེ་པཱལ་འགྲོ་ཡ་ཡིན། ཨ་ནི་ནེ་པཱལ་ལ་འགྲོ་ཡ་ཡིན་ལབ་དུས་ཁོ་ཡི་གེ་འདི་ལ་ག་ལབ། ནེ་པཱལ་ལ་མོ་ནེ་པཱལ་སླེབས་ཡ་ཡིན་ལབ། ཨ་ནི་ང་ཚོ་གཉིས་བསམ་ད་ར་ད་གུང་སེང་མོ་ཡི་ལབ་ན་གུང་སེང་ཕྱེད་ཀ་ང་ནི་གྲོགས་མོ་མཉམ་བསྡད་ཀྱི་ལབ་ཟེར། གུང་སེང་ཕྱེད་པ་ཁྱོད་མཉམ་བསྡད་དགོས་ལབ་ཟེར་ར། ཨ་ནི་གལ་སྲིད་ཨ། ཨེ་འདྲ་མ་རེད་ལོ། ཨ་ནི་ག་འདིར། ངེད་ཀྱི་གུང་སེང་སླེབས་ཀྱི་ལབ་དུས་ཁོ་ཨིན་དྲི་ལབ། ང་ཡི་ནེ་པཱལ་འགྲོ་གི་ལབ་དུས་ཨོ་ཨ་ནི་ང་ནེ་པཱལ་ལ་ཁྱོད་ཐུག་ག་སླེབས་ཀྱི་ཡིན་ད་ལབ་འདི་ལབ། ཨ་ནི་ངེད་ཀྱི་ཨ་ལན་བས་ལབ་ཡིན་པ། ཨ་ནི་ཁོ་གི་ཡ་ལབ་ཁྱོད་ཐུག་ག་སླེབས་ཡིན་ལབ། ཨ་ནི་ངེད་ཀྱི་ཨོ་སྙིང་རྗེ་བསམ་སོང་ར་ཡ། ཨ་ནི་འདི་རྗེས་ལ་ཨ་ནི་ང་ཚོ་གཉིས་པི་ལན་བཟོས། ཨ་ནི་ངས་བསམ་སོང་ཨོ་ཁེ། ཨ་ནི་ང་ཕྱེད་ཀ་མོ་མཉམ་དུ་བསྡད། འོ་འདུག་འདུག་ཕྱེད་ཀ་ཁོ་མཉམ་དུ་ཏིས་ཅིག་ཐུག་ནས་get to know བྱེད་དགོས་བསམ་སོང་། འོ་འདི་ཆགས་ར། རེད་རེད། ངས་འོ་འདི་ལབ་ས། ཕྱེད་ཀ་ང་མཉམ་བསྡད། ཕྱེད་ཀ་ང་མཉམ་བསྡད་བརྩི་གི་རེད། ཕྱེད་ཀ་མོ་མཉམ་བསྡད་བརྩི་གི་རེད། འོ་རྡོག་རྡོག་ལབ་ན་འོ་འདི་ར། འདི་དང་པོ་ཉིད་ལ་ལབ་ཀྱི་མོ་རང་རེད། མོ་རང་ལབ་ཀྱི་འདི་གཅིག་པ་གཅིག་རྐྱང་རེད། ད་མོ་བསམ་ཟེར་ར་ང་get to ག་འདོད་དུ་ལྟ་ཡིན་ཟེར་ར། ཏིས་དགའ་བོ་ཆགས་ཚར་བ་དེ་ལ་ཏིས་ལྟ་བ་ར་ད། ལྟ་བ་ར་འོ་འདི་ར། ང་ཚོ་ཡིན་འདི་ལྟ་ཡ་ར་ལྟ་ག་ལེ་རེད་བསམ་དུ་ཁོ་མ་ལྟ་བ་ད་སེ་སུ་སེམས་པ་དེ་ནས་ཁ་ལོ་ར་དགའ་བོ་ཆགས་ཚར་བ་དེ་ལ་ད་སོ་སོ་དགའ་བོ་རོ་བསམ་ལྟ་ཡ་ལམ་སང་དགའ་བོ། ལམ་སང་སི་རི་ཡས་ལེན་བྱས་པ་ནི། ཨེ་འདི་ད་ང་ཡག་པོ་ཡོད་མེད་ང་ཧ་གོ་ར་མ་སོང་། ཁ་ནི་ད་དགའ་བོ་ཨེག་སེབ་བྱེད། Love you, miss you ལབ་ཚར་ཚར་ལ་ངས་ལམ་སང་སི་རི་ཡས་ལེན་བྱས་པ། ཁོ་ཨིན་དྲི་རང་རེད་མི། ཨ་ནི་ངས་ཀྱི་མོ་བེག་གྲའུན་ཌི་ཀེ་རེག་ཊར་ངས་ཅི་ཧ་གོ་མེད་ར། ངས་ཨེ་འདི་ང་ཚོ་དོན་དག་དེ་དེ་གི་བསམ་བློ་གོ་བཏང་མེད། ད་མོ་གི་ཚུར་ལབ་དོ་འདི་get to know ལབ་དུས་ཙམ་པ་ང་ཚོ་ཨེ་འདི་བསམ་བློ་འཁོར་མེད་ད་ཡ། ལས་ན་ངས་ཐུག་སོང་ཐུག་སྙིང་རྗེ་སྐད་ཤེས་འདི་རང་བྱེད་དགོས་བསམ་སོང་ར། ཨེ་འདི། འདི་ལ་རྒྱ་གར་ལུང་པ་བཞག་ནག་པོ་བྱས་ད་འདི་ཞེ་པོ་ཅིག་བསམ་བློ་འགྲོ་སྡུག་ཅག་ཅེས་མེད་ར། ཐུག་སྐད་ཤེས་ཡ་མ་ཏིས་སྐོར་ར་ཀྱ་ནི་མོ་རང་འགྲུག་ར་འོ་དེ་རང་བསམ་ད་ཡིན། ཨ་ནི་དགའ་བོ་འདི་ཆགས་རེད། འདི་ཅག་ལ་སླེབས་རེད། ཨ་ནི་སླེབས་རེད། ང་ཚོ་གི་སླེབས་དུས་ཙམ་པ་ཨ་ནི་ དེ་བི་ཌི་ཡོ་སྐད་ཆ་ནར་ག་གི་ཁ་ཅིག་ག་རྡོག་རྡོག་ལ་ཆགས་ག། ཅིག་སྐར་མ་20་ཆགས་ས་འདུག་ད། ན་ནི་ད་ཁ་ཅིག་ག་ཧེ་མར་ལ་ཤ་ར། ཡ། ད་དེ་དུས་ཙམ་པ་མོ་ཀེན་སལ་ཆགས། མོ་གྲོགས་མོ་དེ་ཏིས་སྒོར་ཚར་ལ་འདུག་ཨ་ནི་མོ་ཏིས་ད་ང་ཚོ་གཉིས་སྐད་ཆ་འདི་ག་སླེབས་ཚར། ད་ང་ཚོ་གཉིས་སི་རི་ཡས་འགྲོ་འདོད་ར། སྐད་ཆ་འདི་ག་སླེབས་དུས་ཙམ་པ། ཐུའེ་པི་ལན་བྱེད་འདོད་ད། ལྡི་ལི་ཐུའེ་པི་ལན་བྱེད་འདོད་ང་ཚོ་གཉིས། ཨོ་པི་ལ་ནིང་བྱེད་འདོད་རེད། མོ་གྲོགས་མོ་མ་འགྲོ་ན་མོ་འགྲོ་ཡ་ར་ས་མ་ལ་ས་ད། ཨ་ནི། ད་ང་ཚོ་བསམ་བློ་ཤོད་སྟངས་རེད། ད་ལམ་ཁ་ཡར་མར་སྟོན་འདོད་རེད། ཨ་ནི་ལམ་ཁ་སྟོན་སྟངས་ག་འདྲ་སྟོན་རེད་ཁྱོད་ལས་སྟངས་དེ། ཨ་ནི་ངེད་ཀྱི་གཉེན་རང་ཨེ་འདྲ་བསམ་འདོད་ད་ཡ། ཁ་ཅིག་ལ་ན་ང་རྒྱ་གར་འགྲོ་ཚར་ཟིན་པ། རྒྱ་གར་ལ་འགྲོ་ནི་འདི་ལོ་གསར་ལ་ང་མར་ཆི་ལ་འགྲོ། ཨེ་པྲིལ་ལ་ཚུར་སླེབས་ཚར་ཟེར་རེད་ད་ཡ། ང་ཚོ་གཉིས་སྐད་ཆ་དེ་སུ་ག་དུས་རེད་ད། ཟླ་བ་གཅིག་གཉིས་རྗེས་ལ་རེད་ར། ཨ་ནི་ད་ང་ཚུར་སླེབས་ཚར་ཡིན་པ་ཙམ་གྱིས་ཨ་ནི་ད་ཡང་ང་མགོ་ནི་མ་བེག་རྒྱ་གར་ལ་ནེ་པཱལ་ལ་འགྲོ་གི་ལབ་ན་ཨ་ནི་ངའི་ཨ་མ་གི་ད་ངའི་ཕེ་མི་ལི་གི་དགའ་ཡི་མ་རེད་ཡ། དེ་སེམས་ཁྲལ་ལངས་གི་ར། ཨ་ནི་ངས་བསམ་འདོད་ར་ཡ། ང་གྲོགས་མོ་མཉམ་དུ་འགྲོ་ན་པ་ནི་ང་ཨ་མ་ལ་ད་ག་སེ་ངེད་ཀྱི་ཝན་ཀུ་ཝར་འདྲ་བོ་ཅིག་ལ་ཏིས་ས་ཆ་ཏིས་ཐག་ཉེ་བོ་ཅིག་ལ་ད་ག་སེ་འགྲོ་གི་ལབ་དགོས་བསམ་སོང་། ང་འོ་འདི་རང་ཁོ་ལ་ལབ་འདོད་ད། འོ་འདི་ལབ་དུས་སུ་མོ་ཡི་ཏག་ཏག་ཀེན་སལ་བྱེད་ད། མོ་ཡི་ལབ་རེད། ཨོ་ང་ད་ལྟ་ཏིས་འགྲོ་ཡ་མེད། རྗེས་ལ་འགྲོ་ཡ་ཡིན་ལབ་སི་ར། ཨ་ནི་ང་ཚོ་གཉིས་པི་ལན་ལྡི་ལི་ལ་ཐུག་ཡ་པི་ལན་པུ་ར་བྱེད་ཟེར་ད་ཡ། འདི་ཡིན་དུས་སྐབས་སུ་ཨ་ནི་ཁོ་ཡི་ལབ་སི། ཨ་ནི་ཁྱོད་རང་གཅིག་པོ་ཤོག་ག་རེ་ཡོད་མ་རེད་ལབ་སི་ར་ཡ། ང་པེ་ནི་འདི་ནི་མ་ལྡི་ལི་ལ་སླེབས་དགོས་ལབ་སོ་ཡ། ཨ་ནི་ངས་བསམ་མནོ་ཞིག་བཏང་ཡིན་པ། ནམ་རྒྱུན་ཡིན་ན་ང་བེ་ལ་ཀུ་པི་འགྲོ་དུས་སྐབས་སུ་སྦེང་ལོར་འགྲོ་གི་ཡོད་ར། རའིཊ། སྦེང་ལོར་འགྲོ་དུས་སྐབས་སུ་ཨ་ནི་ཆུ་ཚོད་མང་པོ་འགྲོ་ར་གནམ་གྲུ་སྦུག་ལ། དེ་འདི་ཡིན་ཙང་ཨ་ནི་ལྡི་ལི་ལ་འགྲོ་དུས་སྐབས་སུ་ཆུ་ཚོད་ག་ཚོད་18་རེད། 15། ཨོ་18། ཌའི་རེཀ་ཊི་ཕ་ལའིཊ་འདུག་ར། ཨ་ནི་ཆུ་ཚོད་18་འགྲོ་ཆོག་པོ་རེད། ཨ་ནི་བསམ་མནོ་ཞིག་བཏང་ཡིན་ར། ད་དེ་ཅན་སི་ཡག་པོ་འདུག་བསམ། ཁ་ཅིག་ལ་སློབ་གྲྭ་ཅིག་སི་ཊར་ཊི་བྱས་ཙ་ན་ཨ་ནི་ཐུག་ཡ་རག་གི་ཁོ་ར་མ་རེད། ནེག་སི་ཊི་ལོ་གསར་ད་ཡ། ནེག་སི་ཊི་ལོ་གསར་ནི་ང་འགྲོ་ཡ་རག་གི་མ་ཁ་སློབ་གྲྭ་འགྲོ་དུས་ཡ་ར། དེ་དུས་མ་དེ་ཨེ་འགྲོ་ཆེར་ད། ཨ་ནི་ལ་ས་ཁོ་ཡི་ད་ཤོག་ཤོག་ཤོག་ལབ་ནི་ཁོ་ཡི་ཨུ་ཚུགས་རྒྱག་ར། ད་ང་ད་མིན་ད་ང་སླེབས་ཚུགས་ས་མ་རེད་འགྲོ་ལབ་ཡིན། ང་པེ་ཏི་སེམས་ཁྲལ་ལངས་སོང་། ད་ནང་མི་ལ་ག་རེ་ལབ་དགོས་རེད་ཅིག་ཡོད་ཡ། སོ་སོ་ནང་མི་ལ་ལབ་འགྲོ་ར། ནས་ཁོ་ཡིས་ང་ལ་ཤོག་ཤོག་ཤོག་ང་པེ་ནི་ལེན་ཡིན། ང་ནི་ཁྱོད་ལ་དགའ་ནི་ཤི་རོ་འདུག་ལབ་སི་ར་ཡ། ཨ་ནི་ང་སྙིང་རྗེ་སོང་། ཨ་ནི་སྙིང་རྗེ་སོང་ར། ཨ་ནི་ངེད་ཀྱི་ཡ་ཡ་ལབ་ནས་ད་ཨེ་འདྲ་བྱས་ནས་ད་ང་ཁུ་སིམ་སིམ་སླེབས་ད། ནམ་རྒྱུན་ང་ཨེ་འདྲ་ག་དུས་པིན་བྱེད་ས་མ་རེད་ད། ཁུ་སིམ་སིམ་བུ་ཐུག་ག་འགྲོ་ཡ་འགྲོ་དང་ཨེ་འདྲ་ཡ་ཡ། སི་པེ་ཤ་ལི་རྒྱ་གར་འགྲོ་ཐག་རིང་པོ་ཨེ་འདྲ་ལ་ད་འགྲོ་ས་མ་རེད། But for some reason ང་སེམས་པ་ནས་ཅིག་སླེབས་ད་ཡ། ད་འདི་བུ་འདི་རང་ང་ཡི་ཆེད་དུ་ཡིན་ས་རེད་འགྲོ་ཅིག་སེམས་པ་སྦུག་ནས་ཅིག་ཧ་གོ་ཡ་ཅིག་ལ་སླེབས་ཀྱི་འདུག་ནམ་རྒྱུན་ང་ཨེ་འདྲ་སླེབས་མེད་འདུག་ཡ། མི་གཞན་པ་འདྲ་པོ། ཨ་ནི་ལམ་སང་ང་ཁོ་ལ་ཊ་རསི་ཊི་མེན་ཊི་སླེབས་སོང་། ཨ་ནི་པུ་ར་འདི་ཨེ་འདྲ་ཆགས་ཡ་ཅིག་ཨེ་འདྲ་ཆགས་དུས་སྐབས་སུ་ངས་བསམས་ཨོ་ཁེ་ད་this time ད་ང་འགྲོ་ཡ་ཡིན་བསམས། མ་འགྲོ་ན་ཨ་ནི་ཅིག་ག་རེ་ད་རོང་འགྲོ་ཅིག་མཐོང་སོང་ཡ་ཡ། ཨ་ནི་ང་ལེ་ཨ་ནི་ཁོ་ལེར་ཨ་ནི་ཉེ་བ་ཨ་ནི་ངས་ཨེ་འདྲ་ལབ་ཁོ་ལ་ཡ། ཁྱོད་ཕར་སླེབས་དུས་སྐབས་སུ་ལག་པ་སྟོང་པ་ལེན་པས་ག་བྱས་ཡིན། མེ་ཏོག་ཁྱེར་ནས་ལེན་པས་ལབ་ར། ཨོ་ང་མེ་ཏོག་འགྲོ་ཅིག་ཁྱེར་མ་མྱོང་ལའིཕ་ལ་ལབ་སི་ར་ཡ། བཊ་ཁྱོད་ལ་མེ་ཏོག་ཁྱེར་ནས་སླེབས་དགོས་ལབ་སི། རའིཊ། Right, right. ཨ་ནི་ངས་ཀྱི་ཡ་ཡ་ངས་ལྟ་དགོས་ལབ། ཨ་ནི་ཁོ་ཏག་ཏག་མེ་ཏོག་ཁྱེར་ནས་སླེབས་ཤག་ག་འདྲ་ཁྱེར་ནས་སླེབས། ག་བྱས་སོང་། ཁྱོད་ཨེག་སའི་ཊེཌ་བྱས་སོང་གི་ག་བྱས་སོང་། ང་སླེབས་ཡིན་ལབ་དུས་སྐབས་སུ། ཡོད་ག་སེ། དང་པོ་ཉིད་ལ་ང་ཚོ་སྐད་ཆ་འགྲོ་དུས་ད་མོ་ཡིན། ད་ངས་ད་ང་ཚོ་ན་ནས་པི་ལ་ནིང་འབྲི་དུས་ཙམ་པར་ད་ང་འདི་དུས་ལའིཕ་ནང་ལ་ཐེངས་མ་དང་པོ་གནམ་ཐང་འགྲོ་གི་རེད་ཡ། ལའིཕ་ནང་ལ་ད་ལྟ་བར་དུ་ང་གནམ་ཐང་དེ་འགྲོ་མྱོང་མེད། ཁ་ཤས་མི་མང་པོ་འདུག་ཨ་ནི་གནམ་ཐང་འགྲོ་མྱོང་ཡོད་ཀྱི་རེད། འོ་སོ་སོ་སྤུན་ཀྱག་གྲོགས་པོ་ལན་འགའ་འགྲོ་ད་ང་ཐེངས་མ་དང་པོ་དེ་མི་ཚེ་ནང་ལ་ད་ལྟ་བར་སྐྱེས་ནས་རྗེས་ལ་ལྡི་ལི་འགྲོ་མྱོང་ཡོད། ད་ལྡི་ལི་ནས་ཨེར་པོར་ལ་ཅིག་འགྲོ་མྱོང་མེད། ཐེངས་མ་དང་པོ་ཨེར་པོར་འགྲོ་ཡིན། ཨ་ནི་ཨེར་པོར་འགྲོ་ནང་ལོགས་འགྲོ་ཞིག་མེད། ཨ་ནི་ནང་ལོགས་དེ་ཌྲའི་ཝར་དེ་ཁྲིད། ཌྲའི་ཝར་དེ་པུ་ར་སྟོན། ཊར་མི་ནལ་3་དེ་དེ་ཡོད་རེད། དེ་གསང་སྤྱོད་དེ་ཡོད་རེད། ཀེན་ཊིན་དེ་ཡོད་རེད། ཚང་མ་ཌྲའི་ཝར་དེ་ང་ལབ་རྒྱུར། ཨ་ནི་ད་ང་མོ་སྒུག་དེ་མོ་སྒུག་ད་དེ་དུས་ང་ཡང་ཧ་གོ་མ་རེད། མོ་ཡི་ཊེན་ཊི་ཀེ་ཊི་ཊེན་ས་དེ་གནམ་གྲུ་ཊི་ཀེ་དེ་ལྟ་ན་ཨ་ནི་གནམ་གྲུ་ག་དུས་སླེབས་འདུག་ད་ག་ཚོད་ཆུ་ཚོད་1་2་ནང་སླེབས་འགྲོ་འདུག་མི་འདུག་ལྟ་སྟངས་སུ་འདུག་གོ་གོ་ལ་ལྟ་ཡ་འདུག་ད་ང་ཧ་གོ་མ་ཉམས་མྱོང་ཡོད་མ་རེད། མི་གསར་པ་ར་ཉི་དེ་ང་ཆུ་ཚོད་6་དགོས་པ་ལ་ཡ། ཆུ་ཚོད་6་བསྡད་དེ་ད་ཨ་ནི་ཊེག་སི་ཝ་ལ་དེ་ཅར་ཇི་པ་བིལ་པ་ཟེར་ཕ་དུས་ཚོད་མ་འཁྱོལ་ཇ་བཏུང་ཕ་བཏུང་འཁྱམས་དེ་པ། ཨ་ནི་ཏིས་ཅིག་ད་གནམ་ཐང་མཐོང་མྱོང་མ་རེད། གནམ་ཐང་སྐོར་ར་རྒྱག་དེ་ད་གྲོང་གསེབ་མེད་འགྲོ་ཡ་ཡ་མ་ལྟ་དེ་པ། ཨ་ནི་ཆུ་ཚོད་6་ཏག་ཏག་འགོར་དུས་ཙམ་པ་གཞི་ནས་སླེབས། ཨ་ནི་སླེབས་དུས་ཙམ་པ་ངས་ཏང་ཚོ་ཁ་ལོ་ལའིཕ་ནང་ལ་ང་ཚོ་དགའ་བོ་ཆགས་དུས་ཙམ་པ་ཡ་ཕོན་ནང་ལ་ཀོན་ཊེག་བྱུང་དུས་ར་བི་ཌི་ཡོ་ཀོལ་ཅིག་བཏང་མེད་ད་འདི་བར་དུ། ངས་ཐེངས་མ་གཅིག་བི་ཌི་ཡོ་ཀོལ་བཏང་ང་ལན་ར་བི་ཌི་ཡོ་ཀོལ་མ་བཏང་ད་ང་བདེ་བོ་མི་འདུག་ལབ་ཟེར་ར། ཡ་ཡ་ལ་ང་ག་མེད་ལ་ངས་ཨུ་ཚུགས་རྒྱག་མེད། ཨ་ནི་ཝོའི་སི་ཀོལ་ང་ཚོ་གི་མེ་སེན་ཇར་ཀོལ་བཏང་དུས་ཀོལ་བཏང་ཀོལ་ཉི་མ་ཏག་འགྲོ་གོ་ནི་ཚེ་མོ་ཡ་ལབ་བ་ལམ་སང་ང་ལ་ཕོན་བཏང་ཡིན། ཨ་ནི་ཉེ་དུས་ཙམ་པ་ཕོན་གནང་ཡོད་རེད། ཨ་ནི་ ཁྱོད་ག་རེ་གོ་ཆི་མེད། ང་ཆི་འགྱུར་ར་འོ། མ་རེད། ཕོན་བཏང་བོར་ད་ཕོན་ང་ཡ་ཕོན་བཏང་སྐད་ཆ་དཔེ་འགྲོ་དེ་ང་རུ་རྣ་བ་སྐྱིད་པོ་བསྡད་འདུག་ཨ་ནི་ད་ཐེངས་མ་དང་པོ་གནམ་ཐང་ལ་ངས་ལམ་སང་ངོ་ཤེས་ཧ་ནི་མ་ད་ཡུ་ཊུབ་ཧ་གོ་ར་ཡུ་ཊུབ་ལྟ་གོ་ར། སྒུག་དེ་ཅི་མ་ཅི་སྒུག་དེ་ད་ལ་ས་ང་རང་ར་བྱ་ཡ། ཨ་ནི་ཏག་ཏག་ཕ་ནི་ལས་ཨེ་ག་ས་ད་ད་ལས་ཐག་རིང་པོ་ཐག་རིང་པོ་གཏོང་ས་ད་100་meters something ཨེ་གམ་སི་རོ་ཨེ་ཐག་རིང་པོ་གཏོང་མི་ཨེ་གམ་ཅུ་ཅུ་ཐུང་དུ་ད་ཨེ་ཡོད་གཏོང་དེ་དུ་ནི་ཡ། ལམ་སང་བ་ཡོ་ཨེ་འདི་རོ་ཙི་གདོང་པ་ཕྲེ་ཤ་དེ་ཡོ། རི་མོ་ཆིག་ཆེ་ཡིན་པ་ཡ། ཨ་ནི་མེ་ཏོག་དམར་པོ་དེ་ཁྱི། དེ་ད་མེ་ཏོག་དམར་པོ་དེ་ཡོད་ན་མི་འདང་བ་ས་འདི་དེ་ཡ་གལ་སྲིད་ཡོད་ན་ངས་སའི་ལ་བཞག་བཞག་འོ་ར། ཨ་ནི་མེ་ཏོག་དེ་ཞེ་གོས་ཉོས་ཡིན་པ་དགོང་དག་པོ་ཏུ་ཏི་སིག་དེ་ཆ་སྙོབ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 ་ཆ་སྐ་ལ་ན་ས་ཡོད་མང་པོ། མེ་ཏོག་དེ་ཉོས་ནི་ད་དགོང་དག་མཚན་གྱི་ཚོད་གཉིས་པ་ར་འབྱོར། ཞེ་གོས་ཉོས་ཆུ་ཚོད་9་ནས་9་10་བ་ར་ཙམ་ཅིག་ཉོས་ར་ད་ཡ་མེ་ཏོག་སྙོབ་སྙོབ་ར་ཆ། མེ་ཏོག་ད་ང་ངོ་ཚ་ད་མེ་ཏོག་དེ་མེ་ཏོག་དེ་བལྟས་མ་བལྟས་སམ་ས་ངའི་ལའིན་ལ་ཚར་ཡ་མེ་ཏོག་དེ་གི་ཁྱིན་ལེ་གོ་ལའི་ཚར་ད་ཡིན་ན་ཡ་མེ་ཏོག་མཐོང་ར་ང་ཉོས་ང་རང་ཉོས་པ་ཟེར། ཨ་ནི་མོ་གི་ངེད་ཀྱི་མཐོང་དུས་ཧའི་ལོ་དུས་ད་ཏང་ཚོ་གཉིས་ཆ་ནར་ཝས་བྱས་ཏང་ག་དུས་ཐུ་བ་ག་དུས་སྐད་བཤད་ག་ལ་ཡ་བྱོས་བ་ད། མོ་གི་ཕ་ནི་ཧའི་ལོ་ད་ང་ད་ཏིས་ད་བུ་རུ་དེ་ཡིན་ད་བུ་རུ་བྱིའུ་ད་བུ་དུ་ར་མ་ཤིན་ཏིས་ཏིག་སུ་སུ་སུ་ཡ། ཁ་ལོག་ད་དེ། ནར་ཝས་མེད་དུ་འདུག་ནར་ཝས་མེད་དུ་འདུག་ཡ་ཁྲག་པོ་རུ་ཕྱིན་ཏེ་སོ་ཨ་ཞུ་ངོ་ཚ་མེད་རོ་ཡ་ཞུ་ཅིག་ནང་ལོགས་པོ་རུ་ངོ་ཚ་དེར་ད་ཙི་སྐད་དེར་ད་ག་དེ་ཆེ་ག་ག་དེ་སྐད་བཤད་ག་སྐད་ཆ་ག་བ་ནི་འགོ་བཙུགས་ག་ཡ། ཨེ་འདི་ཆ་དེར། ཨ་ནི་ཕ་ནི་ཧའི་ལ་ཡིན་པ་མོ་ཡི་ཧའི་ལ། ད་ངའི་ཕ་ནི་ཤོད་ལ་ཡ་རེད་མོ་ཡི་ཕ་ནི་ཤོད་ལ་ཟེར་ད་ང་ཕར་འགྲོ་ཡིན་པ། ཨ་ནི་ཕ་མགྱོགས་མགྱོགས་ཕར་འགྲོ་ར། དབུགས་སྒོམ་དེ་བསྡད་དེ་པ་ཙིག་ཏོ་བསྡད་དེ། ཞུ་ཅིག་ཕ་རེང་འགྲོ་ཡ། གཉེན་ནི་ཞུ་ངོ་ཤེས་པོ་འགྲོ་དགའ་བོ་ཤེས་གཉེན་མ་ནི་དགའ་བོ་ཡིན་པ་རོ་ཆེ་ཡིན་པ་ངས་ཅིས་ཅིས་མ་ཟ། ཨ་ནི་ངས་གོ། མེ་ཏོག་ཕ་དེ་ཨ་ནི་སྐད་དེ་ཡ་ཏིས་བོམ་པོ་རོ་གས་མ། Welcome to India རོ་ལ་ཡ་ར་ཨ་ནི་ཏྲས་ཏི་ལེ་ལ་ག་སེ་འགྲོ་ཨ་ནི། མོ་གིས་ང་ལ་ཧག་ཏེ་སི་ར། དང་པོ་ཡང་ཁ་ལ་སི་ཀ་ཡང་ཀིས་ཏེ་བ་ལ་སི་ཀིས་ཏེ་ཏེ་བ་ཨ་ནི་ཧག་ཏེ་སི་ར་ཨ་ནི་ངེད་ཀྱི་མོ་བེག་དེ་ངའི་ལམ་ཆ་ལེན་ངས་མཉམ་དུ་ཁྲིད་དུས། ངས་དྲ་གྲོགས་ཏོ་དེ་ལ་གྲོགས་ཏོ་མི་འདུག་ལ་སི། ཨ་ནི་ཁ་སྐོམ་དེ་ཁ་བཏུང་ཨ་ནི་གཅིག་ཇུས་བཏུང་དགོས་ལ་སི། འགྲམ་དེ་ལ་ཀེ་ཧྥེ་གཅིག་ཀེ་ཧྥེ་ས་གཅིག་ཡོད་ཇ་ས་བཏུང་ས་ཇུས་བཏུང་ས་གཅིག་ཡོད་འོ་དེ་ལ་ང་ཚོ་འགྲོ་རེད། ཕར་འགྲོ་ཡང་དེ་དེ་དེ་པ་སྐད་བཤད་མི་འདུག་གཉིས་ཆ་ཕར་ཚུར་ལྟ་དེ་ར། སྐད་ཆ་ག་འདྲ་བཤད་དགོས་ནར་ཝས་ར། ད་མེན་ཁ་ཆར་ལ་གོ་ཡ། མི་ཊི་ཝི་ལ་མཐོང་རྒྱུ་དང་དངོས་གནས་མཐོང་རྒྱུ་དེ་ཌི་ཕ་རེན་ཊི་འདུག་ཨ་ཡ། ཨ་ནི་ད་ཊི་ཝི་ལ་མཐོང་དེ་ར་ཊི་ཝི་ས་ཕོན་ལ་མཐོང་དེ་ར་དངོས་གནས་ང་ཚོ་གཉིས་མཐོང་དུས་སྐབས་ཤིག་གི་མཐོང་ར་མགྱོགས་ཚོར་རོ་ཆེ་བཞག་ད་ཕོན་ལ་སྐད་བཤད་རྒྱུ་དང་དངོས་གནས་རི་ཡལ་ལའིཕ་ལ་མཐོང་ན་ཌི་ཕ་རེན་ཊི་འདུག་ཨ་ཡ། འདི་ག་ལ་ང་ཚོ་གཉིས་ཕེ་སི་ཊའིམ་པན་ཁྲིད་མྱོང་མ་རེད། ཨ་ནི་ཨོལ་སོ་དེ་ཕོན་ལ་སྐད་ཆ་བཤད་རྒྱུ་དང་དངོས་གནས་མདུན་ལ་ཡང་མཐུན་གྱི་ཡོད་ན་མེད་ན་འདི་ཌི་ཕ་རེན་ཊི་ར་ཡ། ཁ་ཅིག་ལ་མདུན་ལ་ང་ཚོ་གདོང་པ་ཨེགས་པི་རེ་ཤན་མཐོང་དགོས་རེད། གདོང་པ་སྐད་ཆ་བཤད་སྟངས་མཐོང་དགོས་རེད། བྱེད་སྟངས་མཐོང་དགོས་རེད། ཕོན་ལ་ད་སུ་ཡིན་ན་བས་ན་ག་རེ་ཡིན་ན་སྐད་ཆ་བཤད་ཡོད་ར། འདི་བས་ན་ང་ཏིས་ཞེས་སུ་ད་ཨོ་ད་ང་འདི་ཁོ་ཐུག་ན་ང་ཚོ་གཉིས་གཅིག་གིས་གཅིག་ལ་སྣང་བ་འགྲོ་གི་ཡོད་ན་ད་ང་ཨེ་འདྲ་ཐག་རིང་པོ་སླེབས་ཚར་ཡི་དོ་ཡ། ད་འདི་འདྲའི་རིསྐ་ཆེན་པོ་ལེན་ནས་སླེབས་ར་ཡ་ག་ནི་ང་ཡ་ཏིས་ཅིག་སེམས་ཁྲལ་འདྲ་བོ་ལངས་སུ་ད་ལངས་ཡ་ཌིབ་ཌའུན་ཏིས་ཅིག་ཨོ་ད། ཡང་ང་ཚོ་གཉིས་གཅིག་གཅིག་ལ་སྣང་བ་མ་འགྲོ་འགྲོ་བྱས་ན་ཡང་ཆོ་མིན་ད་པུ་ར་འཕྲོ་བརླག་འགྲོ་ས། ཨ་ནི་ང་ནི་ནམ་རྒྱུན་ར་to be honest ང་ཏིས་ཅིག་པིག་གི་ཡོད་ད་ཨེ་འདྲ་སྐོར་ལ་ནི་ང་ཨེ་འདྲ་མི་གི་ཅིག་ཅིག་ང་རང་ནི་སྣང་བ་མ་འགྲོ་འགྲོ་འགྲོ་ཅིག་བྱས་ན་ཨ་ནི་ང་ལམ་སང་སྣང་བ་འགྲོ་གི་མི་འདུག་ཨེ་འགྲོ་ཡོད་ད་ཡ། ཨ་ནི་འདི་ཡིན་ཙང་ད་ང་ཁོ་གི་ཨེ་འདྲ་མ་བྱས་ན་འགྲིག་ས་རེད་བསམ་སྐུ་སྐུ་ད་ཡ་ཁོ་གི་ཅིག་སའིཌ་ནས་ཅིག་བྱས་ན་ང་སྣང་བ་མ་འགྲོ་ན་ཚར་ར་ཡ། ང་སྣང་བ་མ་འགྲོ་ན་ཨ་ནི་ང་མི་བེད་ཁོ་རང་ཉོབ་སྐྱོ་འདི་ཡིན་ར་ཨ་ནི་ང་ཡག་པོ་ར་བྱས་མེད། Thank God ཁོ་ལ་ཁོ་ཡི་བྱེད་སྟངས་སྐད་ཆ་བཤད་སྟངས་ཡང་པུ་ར་ང་སྣང་བ་འགྲོ་ཟེར་ཡང་གོ་ནི་མ། ཨ་ནི་འདི་རྗེས་ལ་ང་ཚོ་གཉིས་འགྲོ་སྐད་ཆ་བཤད་ཨ་ནི་ཧབ་ཏ་གཉིས་སྤེན་ཕྱིར་ར། རེད། ཧབ་ཏ་གཉིས་ང་ཧབ་ཏ་གཉིས་ཀྱི་ཆེད་དུ་གཅིག་པོ་སླེབས། ཧབ་ཏ་གཉིས་ཧབ་ཏ་གཉིས་རེད་ཧབ་ཏ་གཉིས་རེད། ཉི་མ་15། ཉི་མ་15་16་གི་ཆེད་དུ་སླེབས། ཨ་ནི་ང་ཚོ་གཉིས་འདི་ནི་ཁོ་གིས་ང་ལ་མ་ན་ལི་ཁྲིད་འདི་ཚོ་པུ་ར་སྐོར་ར་རྒྱབ་བྱེད་དུས་སྐབས་སུ་ཨ་ནི་ཁོ་གི་འདི་བྱེད་སྟངས་ཡ་ཁོ་འདི་རེད་ཤི་ད། ཇེན་ཊལ་མེན་བུ་མོ་ལ་ག་འདྲ་ཊ੍ರೀཊ་བྱེད་ཀྱི་འདུག་ཧ་གོ་འདུག་སྐད་ཆ་ག་འདྲ་བཤད་ཡོད་རེད་ཀེར་བྱེད་སྟངས་ཨ་ནི་ཁོ་རང་གི་ཨི་མོ་ཤན་སི་ཕི་ལིང་སི་པུ་ར་ང་ལ་ལབ་ཀྱི་འདུག་ད་ཡ་ཨ་ནི་ང་བན་ཏིས་ཅིག་སྣང་བ་འགྲོ་སོང་དེ་འདྲའི་ཁ་ཅིག་ལ་ན། དེང་སང་མི་ག་རེ་སོ་སོ་ག་ཅིག་ཨི་མོ་ཤན་ང་ཏིས་འདི་འདྲ་ཡིན་ང་ཚུར་མ་ལབ་ན་ང་ཕར་ལ་ཚུར་གི་མེད་དོ་ཡ། ཨ་ནི་ཁོ་ཨེ་འདྲ་ཡོད་དུས་སྐབས་སུ་ནི་ང་རང་བན་ཏིས་ཅིག་ཨོ་པན་ཨབ་ཆགས་ད་ཡ་ཨ་ནི་he brought the good side out ང་ཅིག་གུཌ་སའིཌ་ཅིག་ཡོད་ར་ཡ། མི་ཚང་མ་ལ་གུཌ་ཡོད་རེད་བེཌ་ཡོད་རེད་ཨ་ནི་ནོར་མལ་སའིཌ་ཡོད་རེད་ར་ཨ་ནི་ཁ་ཤས་ཀྱིས་ཁྱོད་ཀྱི་བེཌ་སའིཌ་སྟོན་གི་རེད་སྟོན་གི་རེད་མིན་ད། ད་ཐོན་ཡ་ཅིག་ཡོད་ཡ། ཁ་ཤས་ཀྱིས་ཁྱོད་ཅིག་གུཌ་སའིཌ་ཐོན། ཨ་ནི་ཁོ་ཡིས་ང་ཅིག་གུཌ་སའིཌ་པུ་ར་ཐོན་སོང་། ཨ་ནི་ང་བེད་ཁོ་རང་happiest girl alive ཆགས། ཨ་ནི་ང་ཚོ་གཉིས་ཕོན་ལ་སྐད་ཆ་བཤད་དུས་སྐབས་སུ་ཆང་ས་བྱེད་ཡ་ག་ཅིག་སྐད་ཆ་རོ་ཏིས་བཤད་བཤད་ད་རེན་ཌམ་ཊོག་ཡ་ཡ་དེ་དུས་སྐབས་སུ་སྐད་ཆ་བཤད་རེད། ང་ཡི་ཁོ་ལ་རི་ཡལ་ཊ་རསཊ་ག་དུས་སླེབས་ལབ་ན། དང་པོ་དང་ང་ཚོ་ཕོན་ལ་སྐད་ཆ་བཤད་དུས་སྐབས་སུ་ང་ཚོ་གཉིས་གཅིག་གཅིག་ལ་དགའ་ཡི་འདུག་ལབ་ཚར་དུས་སྐབས་སུ་ནི་འདི་ཆར། ཁོས་ལབ་སོང་། ཨོ་ད་ང་པེ་རི་སི་ལ་སླེབས་ཡིན་ད། ཁྱོད་འགྲམ་ལ་སླེབས་བྱེད་འདུག་འོ་དེ་ལ་ར་ནི་ང་ཏིས་ཤིག་ནའོ་འགྲོ་ཁ་ཅིག་ལབ་ན་ཡང་། ཁོ་ཡང་ང་ལ་སྒུག་བསྡད་མི་འདུག་ཡ། ངེད་ཀྱི་ཆང་ས་ཅན་འཐེན་ཡ་ལ། དུས་སྐབས་སུ་ངས་ཊ་རསཊ་སླེབས་ཁོ། འོ་འདི་མིན་རེད། འོ་འདི་མིན། འོ་འདི་བྱས་ནི་ད་ང་དང་པོ་ཉིད་ལ་བེད་ཊ་རསཊ་དང་སྣང་བ་འགྲོ་ཡ་འདི་ཁ་ཅིག་ལབ་ན་དང་པོ་ཉིད་ལ་ད་ང་ཚོ་སྐད་ཆ་བཤད་མ་རེད་དོ་ཡ། ཁྱེད་ལ་ད་པེ་རི་སི་ག་ཅིག་སྐོར་འདི་ལ་ད། པེ་རི་སི་སྐོར་ལ་བ་ང་སྔོན་མ་ཧྥ་རན་སི་དང་པེ་རི་སི་འགྲོ་རྩིས་ག་དུས་ག་ལ་ན། ང་ལ་འདི་ཐེངས་གཉིས་གསུང་ག་བྱུང་མ་རེད། རེད། ཁྱོད། ངས་ཁྱོད་ལ་པེ་རི་སི་འཐེན་འོང་། ངས་ཁྱོད་ལ་ཧྥ་རན་སི་འཐེན་འོང་། ངས་ཁྱོད་སྦེལ་ཇམ་འཐེན་འོང་ལབ་ཡིན་ཅེས་སུ་གང་བྱེད་མ་རེད། ད་ཡང་ང་རང་ད་ང་ཚོ་རྩ་བ་ལོགས་ཀ་ཆགས་ཚར་རེད། ད་ང་ག་དེ་མོ་ག་དེ་བྱས་ན་ང་རང་པེ་ཤ་ཏིས་ཡོད་ནས་རེད། ཏིས་ག་གོ་ཐབས་ཤེས་བཏང་ནས་ང་ཕར་འགྲོ་ཡ་རྩིས་རྒྱག་དེ་ག་ལ་པེ་རི་སི་འབུམ་13་འགྲོ་རེད་ད་ཡ། འབུམ་ག་ཚོད་13 14་འགྲོ་རེད་ད་ནི། ད་ང་ཡ་མ་ག་དེ་བྱས་ན་ག་ནས་ལོན་ལེན་ན་རེད། བིང་གན་ཡ་ན་རེད། ག་དེ་མོ་ག་དེ་བྱས་ན་ཡིན་ད་གི་ལེན་ནི་ང་འགྲོ་སོང་། པེ་ཤ་ཡ་ནས་ཨེཊ་ལིསཊ་ང་ལོ་གཅིག་གཉིས་དཀའ་ལས་བརྒྱབ་ཕ་དེ་ཡོད་ར། བུ་ལོན་ཕ་བཟོས་ཡོད་ར། ང་ཧར་ཧར་ཞུ་ཆེ་སོང་ཙ་ལས་ཀ་ཕ་ལས་འབུམ་13་དུ་ད་ངས་མགྱོགས་མགྱོགས་ས་བུ་ལོན་ཡིན་ཡར་ནས་ཕ་སྟེར་སོང་ཨེ་འདིར་བསམ་བཏང་དེ། རང་ཚོ་གཅིག་ལ་ཡོད་དོ་དེ་ཁ་ས། ང་མོ་ཐུག་རེད། རྐང་ཆུ་ནི་ང་མོ་ཡིན་དགའ་བོ་ཆ་རེད། ཀེ་ན་ཌ་འོག་ལ་ཡིན་དགའ་བོ་ཆ་རེད། རྐང་ཁོ་ཀེ་ན་ཌ་ཐ་རེ་ཐོན་ད་ཆ་བོ་རེད་ལ་ཨེ་འདི་ཅེ་ཆ་ཡོད་མ་རེད་ཡ། ང་རང་ལང་ཀ་ལོག་ལ་སླེབས་རེད། ང་ད་ལས་ཀྱི་ཐུག་རྒྱུ་རང་ཚོ་གཉིས་ཆ་ཡ་མོ་ཕ་ནས་ཐུག་ཨ་ནི། ང་ཚོ་སྐད་ཆ་དུ་སེམས་པ་ནི་ངས་མོ་ལབ་དུས་ང་ཕ་ཧྥ་རན་སི་དང་འགྲོ་ཡ་ཡིན། ཨ་ནི་ང་ཚོ་གཉིས་ཧྥ་རན་སི་ནས་ང་ཕ་ཡིན་ན་འདྲ་སླེབས་ན་སླེབས་ཆོག་ཆོག་འགྲོ་ཡོད་རེད་ལབ་ཡ་འགྲོ་བ་དང་། ཨེ་འདྲ་རེད་སམ་ཐིང་ཨེ་འདྲ་རེད་སྐད་འགྲོ་དུས་རེད། ང་ཕ་ལས་རྩིས་རྒྱག་ཡོད་མ་རེད། ཀེ་ན་ཌ་ལས་བསམ་བློ་གོ་ར་བཏང་ཡོད་མ་རེད། ཁོ་ར་པེ་རི་སི་རེད་བསམ་བློ་བཏང་དུས་ཁོ་ག་རེ་ལབ་ལབ་ན། མོ་ཡིས་ག་ལབ་ལབ་ན། ཨ་ནི་ད་ངེད་ཀྱི་ཨེ་འདྲ་རེད། ང་ཕ་སླེབས་ན་ཨ་ནི་ཁྱོད་ཕ་སླེབས། ང་ཕ་ཡོང་མ་ཐུབ་ན་གལ་སྲིད་ཀེ་ན་ཌ་ཡོང་མ་ཐུབ་ན་ཁྱོད་རང་མོ་ཡི་ཕ་སླེབས་འོ་ལ་ཕ་མོ་ཡི་ཧྥ་རན་སི་ལ་ཤིབ་བྱེད་འོ་ལ། ང་ག་བ་དེ་ནར་ད་ཀེ་ན་ཌ་ས་དེ་པེ་རི་སི་ཧྥ་རན་སི་ག་བ་དེ་ནར་འོ་དེ་ཤིབ་བྱེད་འོ་ལ། ད་ཨེ་འདི་འོ་དེ་ག་སྐད་ཆ་དེ་ཡོད་རེད། ང་དང་པོ་ནས་ཕར་འགྲོ་ཡ་བསམ་བཏང་ཡ་མ་རེད། མོ་ཨེ་འདི་ང་ཚོ་ཨེ་འདི་འགྲིག་ཡོད་མ་རེད་ཡ། རྒྱ་གར་ལུང་པ་ལས་འགྲོ་དང་། ང་ཧྥ་རན་སི་ཁོ་རང་ཊར་གེཊ་བྱེད་དུ་ཡོད། ཨ་ནི་དེ་དུས་ནི་ཨེམ་ཁོ་རང་ཨེམ་ཁོ་ཕ་རང་འགྲོ་ཡ་རེད། ཧྥ་རན་སི་པེ་རི་སི་ཡ་ཕར་འགྲོ་ཡ་ཨེ་འདི་རོ་ད་འདྲི་འདྲི་འགྲོ་བྱེད་དུས་ད་ང་འདྲི་འདྲི་མི་ཞུ་ཡོད་མ་རེད། ད་ང་རྒྱ་གར་བར་དུ་ད་ཨེ་འགྲོ་ཡ་གི་བསམ་བློ་འདི་ཅེ་བཏང་ཡོད་མ་རེད། ད་ཨེམ་ཁོ་ཁྱེར་དུས་ད་ཕར་སླེབས་ཨ་ནི་ང་ཚོ་གཉིས་ཐུག་གི་རེད་ལབ་ཡ་འགྲོ་ད་ཉེ་བོ་ཡོད་རེད། རྒྱ་གར་ཐག་རིང་པོ་འདུག་ཨ་ལབ་འགྲོ་ལབ་བསྟན་པ། ཨ་ནི་ཀེ་ན་ཌ་ཕར་ཐག་ཉེ་བོ་ཨེ་འདི་འགྲོ་སྐད་ཆ་དུས་ད་མེན་འདིར་ད་ཁྱེད་རྣམ་པ་ཚོ་ཡང་ད་ལྟ་ངས་ཁ་ནས་ལབ་ཟིན་ར་ཨེ་འདི། ཁོ་ཕ་ཁ་རེ་མོ་རྩ་ལི་ཀེ་ན་ཌ་ལི་རེད། ཆུ་ཚང་གི་ཁྱོད་གཡུག་གི་རེད་ལ་དེ་རྫུན་མ་དེ་ཡ་ཁྱེད་རང་ཚོ་བསམ་བློ་བཏོན་རོགས་བྱེད་ར་ཨེ་འདི་མ་རེད། ད་ད་ལྟ་ཧོབ་ག་ལ་ཊོ་པིག་སླེབས་དུས་ཙམ་པ་ངས་ལ་ཡ་ར་ང་ཕ་དང་པོ་ནས་སྦེལ་ཇམ་ཙ་ཧྥ་རན་སི་ལས་རྩིས་རྒྱག་རེད། ཧྥ་རན་སི་ག་ལས་རྒྱག་ཨ་ནི་ང་ཚོ་གཉིས་དུས་ཨེ་འདིར་དགའ་བོ་བྱེད་ཨེ་འདི་ཕ་ད་མོ་ཚུར་ལེན་རེད་ཕ་ལེན་ཨེ་འདིར་བསམ་བཏང་དུས་རེད། རེད། ད་འདི་པི་ལན་བྱེད་དུས་རེད་ད་ཡ། ཁོ་ཕ་ལ་པེ་རི་སི་ལ་སླེབས་ཡིན་ལ་ཟེར་ར་ཡ། ཨ་ངས་ལན་པ་ཨོ་ཏག་ཏག་རེད་ལན་པ། ཁ་ཅིག་ལ་ན་ང་བེ་ནི་ཨིན་ཏི་རེ་སི་པོན་སི་བི་ལི་ཊི་འདི་ལེན་ཉེ་འགྲོ་མ་སོང་ད་ཡ། ཁོ་ལ་ཡང་དགའ་བོ་བྱེད་ལོང་ཌིས་ཊེན་སི་དེ་ཡང་མཇུག་མ་ཆང་ས་བྱས་འཐེན་ཨིན་ཏི་ད་ང་བྱེད་ཡ་ལ་ང་ཨིན་ཏི་བསམ་བློ་ཁོ་མ་འདི་ག་ལ་ང་ཚོ་གཉིས་གསར་པ་གསར་པ་ར་ཡ། ནི་མི་ལ་ཊ་ར་སི་ཊི་བྱས་ང་ཏིས་དཀའ་ལས་ཁག་པོ་ཡོད་ད་ཡ། ནམ་རྒྱུན་ནི་ང་ཏིས་ཨིན་ཏི་འགྲོ་ཡོད། ངས་བསམ་སོང་ནི་ཁོ་པེ་རི་སི་ལ་འགྲོ་གི་ལ་དེ་ནི་ངས་ཏག་ཏག་རེད་བསམ་སོང་། པེ་རི་སི་ད་ག་ནི་ཁོ་ཡི་ལོ་གཅིག་སྦུག་ལ་སླེབས་ཚུགས་ཡོད་ཀྱི་རེད་ལ་ད་ཡ། ནི་ཁོ་ཡི་པ་སི་པོར་ཊི་དེ་ཚོ་དེ་འདི་བྱེད་ཡ་སི་ཊར་ཊི་འགྲོ་ཕྱིར་ད། ཨ་ནི་ང་ཡི་ལན་པ་ནི་ང་ཕར་སླེབས་གོ་པེ་རི་སི་ལ་སླེབས་གོ། ཨ་ནི་ང་ཚོ་གཉིས་ཐུག་གོ། ཨ་ནི་ཨིན་ཌི་ཀེ་ཤེར་ར་ནི་ངའི་བསམ་སྙིང་རྗེ་ཁོ་ད་ས་པེ་རི་སི་ད་ག་སླེབས་ཨིན་ཌི་བྱེད་ང་ཚོ་གཉིས་ཡག་པོ་བྱེད་ནི་བསྡད་ན་ལོ་གཅིག་པུ་ར་ཡག་པོ་བྱེད་ནི་བསྡད་ན་ཨ་ནི་ང་ཚོ་གཉིས་ཆང་ས་བྱེད་གོ་ལར་ར། འདི་རང་པི་ལན་ཕྱིར་ད་ཆང་ས་བྱེད་འོ་འདི་འདི་ཆང་ས་བྱེད་འོ་ལར་ར། རེད། ད་ཨེ་ནི་ཝེ་སི་ཨ་ནི་འདི་རྗེས་ལ་ད་ང་ད་འདི་ཆ་ས། ཕ་ནི་ཚུར་སླེབས་རེད། ཨ་ནི་ང་ཚོ་མཉམ་དུ་ཡར་མར་ཡར་མར་འགྲོ་ཚར་རེད། ཨ་ནི་འགྲོ་ཨ་ནི་ང་ཚོ་གཉིས་ཤིབ་བྱེད་དུས་སྐབས་སུ་ར་ཨ་ནི་ང་ཚོ་གཉིས་པུ་ར་མཐུན་གི་འདུག་ད། བསམ་བློ་བཏང་སྟངས་ད་ག་རེ་ཡིན་ན་པས་པུ་ར་མཐུན་གི་འདུག་ཨ་ནི་འདི་དུས་སྐབས་སུ་ད་ངས་བསམས་ཨོ་ཁེ་ད་ཡང་ང་ཕར་འགྲོ་ན། འདི་རྗེས་ལ་ལོ་གསར་ལ་བ་ཤི་ལོ་གསར་ལ་པས་ང་ཚུར་སླེབས་ཚུགས་མ་རེད་ལ་ཡིན་པ་ར། ཨ་ནི་ད་ག་ཅི་ག་ལར་ད། ངེད་ཀྱིས་ཁོ་ལ་རྫུན་མ་རྫུན་མ་ལར་ཨོ་ཁེ་ད་དང་པོ་ཡང་ང་རྒྱ་གར་ནས་རྒྱ་གར་འདི་ཕར་མ་འགྲོ་སྔོན་ལ་ང་ལ་འདི་རིང་ཉོས་ནས་སྤྲད་ད་ལར་ད། ཨེན་གེཇ་མེན་ཊི་ག་ཅིག་རིང་། ཨ་ནི་ད་ཇོ་ཀིང་ནི་ལ་ཡ་འདི་ཉི་མ་ང་ཚོ་ཕོན་ལབ་ནི་ངས་ལབ་ར་ཁྱོད་ང་ལ་རིང་ཡོད་པས་འགྲོ་རྫུན་མ་རྫུན་མ་ལབ་ར། ཨ་ནི་ཁོ་ཡི་ཡ་ལ་ཨ་ནི་ཁོ་མི་འདི་རེད། ཁ་ནས་ལབ་རྒྱུ་འདི་ཁོ་ཡི་བྱེད་རེད། ཨ་ནི་ཁོ་ཡི་ཏག་ཏག་ང་ལ་རིང་ཡོད་ནི་ཨ་ནི་ད་པོ་པོ་སི་བྱེད་པ་འགྲོ་ར། ཨེན་གེཇ་རོ་བྱེད་པ་འགྲོ་རེད། ཨ་ནི་དེ་རྗེས་ལ་ངས་བསམ་སོང་ཁེ་ད་ང་ཚོ་གཉིས་ཡག་པོ་ནི་འགྲོ་ཡི་འདུག་བུ་ནི་ཧེན་སམ་འདུག་བུ་ནི་ཡག་པོ་འདུག་ང་ལ་ནི་ཡོད་མང་པོ་དགའ་ཡི་འདུག་ཨ་ནི་སེམས་པ་ནི་བཟང་པོ་འདུག་ཨེ་འདྲ་བསམ། ཨ་ནི་ད་ཆང་ས་བྱས་ན་ཡག་ས་རེད་བསམ་སོང་ཡ། ཨ་ནི་ཁོ་རང་པན་འདི་རང་བསམ་བློ་འཁོར་བསྡད་ཤག་ཨ་ནི་དེ་བྱས་ནས་ང་ཚོ་གཉིས་མགྱོགས་པོ་མགྱོགས་པོ་འགྲོ་ནས་ཆང་ས་བྱས་པ་རེད། ཨ་ནི་འདི་ཁྱོད་ཚོ་པུ་ར་ལ་སར་པ་རའི་ཛི་ཆགས་འདུག Even I think my family also got surprised, except for my mom. ངའི་ཨ་མ་ལ་ལ་ཡིན་སྙིང་རྗེ་འདུག་ཡ། གཅིག་ལ་ད་ལ་འོ་ར། ཨ་ནི་ཨ་མ་ལ་ལ་ཡིན། ཨ་ནི་གཞན་པ་ངའི་གྲོགས་མོ་ལ་པན་ལ་མེད། སུ་ཅི་ལ་མེད། པུ་ར་ཤོག་ཆགས་འདུག་ཡ། དེ་དུས་སྐབས་སུ་ཨེ་འདྲ་རོ་རེད། ཨེ་འདྲ་རོ་ཆགས་ར། ཨ་ནི་དེ་འདྲ་བྱས་ནས་ང་ཚོ་ཆང་ས་བྱས་རེད། ཆང་ས་བྱས་ནས་ཨ་ནི་མི་མང་པོ་ཅིག་གིས་ལབ་ཀྱི་འདུག་དོ་ཡ། ལྟ་གོ་ཁྱོད་ཚོ་ཟླ་བ་གཅིག་བསྡད་ཀྱི་རེད། ཟླ་བ་གཉིས་བསྡད་ཀྱི་རེད། But we are still happily married. ང་ཚོ་གཉིས་བེད་ཁོ་ར་སྐྱིད་པོ་ཕྱིན་བསྡད་དེ། ང་ཚོ་གཉིས་ཀྱི་ལབ། If anything, every day ང་ཚོ་གྲོ་ཆགས་ཀྱི་ཡོད་རེད་ད། མང་ང་མང་ང་མང་ང་དགའ་ཡ་བྱེད་ཡ། གཅིག་གཅིག་ཊ་ར་སི་ཊི་མང་ང་ལས་མང་ང་དགའ་ཡ། ཨ་ནི་ཕིའུ་ཅར་བེ་ནི་བསམ་བློ་བཏང་ཡ་མཉམ་དུ་ལ་ཨེ་འདྲ་ཨེ་འདྲ་རེད་ད། ཨ་ནི། I think I made the right decision by choosing him to be my husband. དེ་དེ། ཨ་ནི། I hope ཁྱོད་པས་ནི་རའིཊ་ཅུས་ཅུས་བྱེད་མས། ཡིན་པ་ར། རའིཊ། 100%་རའིཊ་རེད། ང་ཚོ་ཐུག་ཚར་རེད། ཨ་ནི་ང་ནི་ང་རང་གི་ནེ་ཅུ་རལ་འདི་པུ་ར་སྟོན་ར། ངའི་གི་ཟ་སྟངས་བསྡད་སྟངས་བཏུང་སྟངས་བྱེད་སྟངས། ང་ཡ་ཞུ་མོ་ཐུག་ནས་ང་ཡག་ཐོག་བྱས་ར་བོ་ད་ཨེ་འདྲ་ང་བཅས་མི་ངན་མོ་རང་ལ་ཡ་ར། ང་ནི་ཨེ་འདྲ་རང་འདུག་ཡོད། ང་བེ་སིམ་པལ་སི་ཊི་འདུག་ཡོད། Very simple. གལ་སྲིད་རུམ་ལ་བསྡད་ན་བས་ཨེ་འདྲ་ང་རུམ་རྫིག་པོ་རྫིག་པོ་གོང་ཆེན་པོ་ཨེ་འདྲ་རོ་སོང་། རུམ་དེ་ཉུང་ཁུར་མེད་ར། ཨེ་འདྲ་ང་འདུག་མེད་ད་ལས་ར། ང་ར་སིམ་པལ་འདུག་ཡོད། སོ་སོའི་བ་ཇེཊ་ལ་ཕར་འདུག་ཡོད་ར་ག་དུས་ནས། ཨ་ནི་ཁ་ལག་ཟ་ག་འགྲོ་ནས་ཟ་ཁང་རྫིག་པོ་འགྲོ་དང་ཨེ་འདྲ་ད་ཏི་སི་ཁྲིད་ཡོད་ད། མོ་སྙིང་རྗེ་ཆི་ཀེན་ལེ་སི་སོ་ཡ་ནི་ཟ་ཁང་གོ་ཏོ་ཁྲིད་ན་ཡག་པོ་འདུག་ཨ་ནི་མོ་གི་ལྟ་ཚུལ་ཅིག་ག་རེ་ཡག་པོ་འདུག་ལབ་ན། མོ་འདི་ཅེས་མི་འདུག་སྙིང་རྗེ་ཁ་ལོ་རེད། ད་ང་ཟ་ཁང་དེང་དུ་ང་ཟ་ཁང་གོ་ཏོ་ཁྲིད་ལ་རོ། དེང་དུ་ང་བེ་ཌ་རུམ་གོ་ཏོ་ཁྲིད་ལ་རོ། འོ་དེ་ཅེས་མི་འདུག་ཉེ་བེད་བེད་འདིར་ཟེར་ཁ་ལོ་རེད། བེད་སེམས་པ་གཙང་མ་གཙང་རྐྱང་རྙོག་དྲ་ཅེས་མི་འདུག་ཡ། ཁ་ལག་གོ་ཏོ་བསྟན་ནས་རེད། ཡག་པོ་བསྟན་ནས་རེད། གོ་ཏོ་བསྟན་ནས་ཡོད་ཞིམ་པོ་འདུག་ལབ་འདུག་ཡག་པོ་བསྟན་ནས་ཡོད་ཞིམ་པོ་འདུག་ལབ་འདུག་ང་འོ་དེ་དཔེ་ན་རུ་སི་མོ་ཟེར་ཡ། རྙོག་དྲ་མི་འདུག་ད་སྙིང་རྗེ། ག་བ་བསྡད་ན་རེད། བཱས་ནང་འགྲོ་ན་རེད། སིཊ་ཡར་མར་བསྡད་ན་རེད། མོ་ཊ་འགྲོ་ན་རེད། ཨོ་ཊོ་འགྲོ་ན་ཡ། རྙོག་དྲ་ག་རེ་ཡིན་ནས་ཟ་བཏུང་ན་ག་རེ་ཡིན་ནས་རྙོག་དྲ་ཅི་མི་འདུག་ད། ག་བ་ག་བ་ག་ས་ལ་ད་A to Z་རེད་ད། ཟ་ས་གཅིག་པོ་མ་རེད་ད། བསྡད་ས། ཨ་ནི་འགྲོ་ས། ཨ་ནི་དུག་ལོག་ག་རེ་ཡིན་ནས་རྙོག་དྲ་མི་འདུག Everything རྙོག་དྲ་མི་འདུག་ང་འོ་དེ་ཕེ་ནག་འགྲོ་སྐད་ཅེས། དུག་ལོག་ག་རེ་དུག་ལོག་དུག་ལོག་ད་རེས་ག་རེ་ཡིན་ནས་ད་སྙིང་རྗེ་ཁ་ལོག་ད། མོ་དུག་ལོག་འདི་ལ་མི་ད་ཡ། ད་ག་རེ་ཡིན་ནས་རྙོག་དྲ་མི་འདུག་ད། ཀམ་ཕོར་ཊེ་བལ་དུ་མོ་ལ་ཡ་འོ་དེ། ད་འདི་གང་ལ་ཊྲའི་ཆོག་ལབ་ན་ཁོ་like ང་down to earth འདུག་ལབ་གོ་ད། Down to earth ང་མི་རང་ཨེ་འདྲ་ཡིན། ང་ཡོད་སིམ་པལ་ཡོད་ད། སེམས་པ་གཏིང་ནས་ད་སྦུག་ནས་ང་མི་ཡོད་སིམ་པལ་ཅིག་ཡིན། ཕྱི་ལོགས་ནས་ཏིས་ཨིན་ཚ་བོ་མཐོང་གི་ཡོད་ད་ན་གང་ཞིག་བཊ་ང་རང་ག་ཚོད་སིམ་པལ་བསྡད་ཚུགས་ཚུགས་བསྡད་ཀྱི་ཡོད་ད་ཡ། ངས་འོ་དེ་གོ་ད། ང་ཡ་ང་འོ་དེ་དཔེ་སེམས་ཁྲལ་ད་མོ་ཕ་ནས་ཁེ་ན་ཌ་ནས་སླེབས་ར། མི་ག་ཕྱི་ལོགས་སླེབས་དུས་མི་ཁ་དཔེ་གཙང་སྦྲ་འདུག་ཡ། བྱེད་ཆུ་དཔེ་པོ་ད་ཁ་ཤས། བྱེད་ཆུ་དཔེ་ང་འོ་བྱེད་གཙང་སྦྲ་ང་གཙང་སྦྲ་མི་འདུག་ལབ་ཀྱི་ཡོད། མ་རེད། གཙང་སྦྲ་འདུག་ད། ད་ང་རང་ཞེད་དུ་ར་ད་སྙིང་རྗེ། ཁྱོད་བྱེད་མཁན་ལས་འོ་རེད། ངའི་རུམ་ནི་ཆུང་ཆུང་ཞིག་རེད། འདི་ག་ལ་གཙང་མ་ད་གཙང་སྦྲ་རུམ་ནི་ཞེ་དྲག་ཚོ་བ་ཁ་ལོ་ར་ཨེ་ཀམ་སི་གི་གཙང་མ་ཞེ་དྲག་ཡོད་མ་རེད་ཡ། ཐབ་ཚང་དེ་རང་ཚོ་མཐོང་ཡོད་ཀྱི་རེད་བི་ཌིའོ་ནང་ཡ། ད་ཨེ་ཅིག་ཕྱི་དུང་ནས་བསམ་ཁང་པ་དེ་ནང་ལོགས་ལ་ཡ། ཨ་ནི་ག་རེ་ནས་བའི་ཁ་ལག་ཡིན་ནའི་རེད། ག་རེ་ནས་ཡ། མོ་འདི་འདུག་ད། ཧེན་ཌལ་བྱེད་ཀྱི་འདུག་ག་རེ་ཡིན་ད། ལ་དྭགས་ཤིག་མི་འདུག་ཡ། མོ་རང་རང་འདི་བྱེད་རྙོག་དྲ་མི་འདུག་མོ་རྙོག་དྲ་ཅི་མི་འདུག་ཡ། ཟ་ན་རེད་བཏུང་ན་རེད་ག་རེ་ནས། ཁ་ཅིག་རྙོག་དྲ་ཡོད་མ་རེད་ལབ་གས། ང་རང་གཅིག་ལ་དགའ་ན་ར་ང་རྙོག་དྲ་ཅི་ཤེས་མེད། སྐྱིད་པོ་ཞིག་བསྡད་ཀྱི་ཡོད། ཁོ་ལ་ག་རེ་ཡོད་མེད་ང་ཁྱད་པར་མི་འདུག་ད་ཡ། ག་རེ་ལབ་ན་ཁོ་ང་ལ་དགའ། ཁོ་ཡིས་ང་ལ་ཡག་པོ་བྱེད། ཁོ་ཡིས་ང་ལ་བྱམས་པོ་བྱེད། ཁོ་ང་ལ་ལོ་ཡལ་བྱེད་བསྡད་ན་ཨ་ནི་ང་ག་བ་བསྡད་ན་བས་ནི་གཅིག་པ་གཅིག་སྲིང་རེད་ཤག་ཨ་ནི་ང་ཞེ་པོ་ཅིག་པེ་ཤ་ཡོད་ནང་རྫིག་པོ་ལ་བསྡད་ནི་ཁོ་ཡིས་ང་ལ་བརྩེ་བ་མ་སྤྲད། ཁོ་ཡིས་ང་ལ་སྡུག་ཅག་བྱེད་ན་ཨ་ནི་ཆོ་མི་འདུག་ང་དེ་འདྲས་མེད་དོ་ཡ། ང་ནམ་རྒྱུན་རང་ང་སིམ་པལ་ཡིན། ཏིས་ཞིག་ད་ང་ཁེ་ན་ཌ་ལ་སླེབས་རེད་མ་གཞི། བཊ་གཞན་པ་ངའི་གི་མའིན་སེཊ་དེ་deep down ང་མི་བུ་མོ་ཡོད་སིམ་པལ་ཅིག་ཡོད། སིམ་པལ་དགའ་གི་ཡོད། སིམ་པལ་དུག་ལོག་དགའ་གི་ཡོད། སིམ་པལ་ཁ་ལག་དགའ་གི་ཡོད། ཨ་ནི་ང་ཨེ་འདྲས་ཚ་རེ་ཚོ་རེ་བྱེད་ཡ་པས་ནི་ཞེ་དྲག་ཞེ་དྲག་དགའ་བོ་མེད་དོ་ཡ། ཨ་ནི་ ཡ་ཨ་ནི་འདི་ག་ལ་ང་ཨེ་འདྲ་ཨེ་འདྲ་བསམ་འདོད། ད་ཆང་ས་རྗེས་ལ་ང་བུ་ག་འདྲ་ཞིག་དགོས་འདུག་ལབ་ན་ད་ང་རང་ལ་བསམ་བློ་ཅིག་ཡོད་ར། བུ་མོ་ཚང་མ་ལ། ཨ་ནི་ངས་བསམ། ཨོ་ཁེ། ཆང་ས་རྗེས་ལ་ང་བུ་ simple, loyal, faithful། ད་ loyal, faithful གཅིག་པ་ར། ཨ་ནི་ family person། ཨ་ནི་མཉམ་དུ་ལ་རྫིག་པོ་བེ་ནི། ཡ་ཡ། ད་སོ་སོ་རྫིག་པོ་བེ་ནི་དགོས་ར། ཡ་སོ་སོ་གི་ཨེ་ཊེག་དགོས་ར། ཨ་ནི་འདི་ག་ལ་སེམས་པ་ཉམ་ཆུང་། སིམ་པལ། ཨ་ནི་ཚ་རི་ཚུ་རི་མ་བྱེད་མཁན། ཚ་རི་ཚུ་རི་མ་འཐུང་མཁན། ཨ་ནི་ཨེ་འདྲ་བཞིན་ད་ང་ལ་ད་གོཌ་གིས་ང་རང་ཨེ་འདྲ་བསམ་སྤྱོད་འདི་རང་གཅིག་པ་གཅིག་སེ་ང་ལ་སྤྲད། ཁ་ཅིག་ལ་ད། ཁོ་བྱེད་རྒྱུ་འབད་བརྩོན་བྱས་ཡོད་མ་རེད། ད་སྙིང་རྗེ་ཡོད། སིམ་པལ་ཡོད། སིམ་པལ་ཡོད་རེད། ཨ་ནི་ལུགས་ནི་ང་རང་སྣང་བ་འགྲོ་རྒྱུ་ལུགས་ང་རང་གི་ཊའིཔ་རང་རེད། ད། ཨོ། ད་ཁ་སྤུ་དེ་བཞག་དོ། ཁ་སྤུ་དེ། ཁ་སྤུ་དེ་ངས་བཞག་ལེན་པ། བཞག་བཞག་ལ་ཙོ་ཏོ་ཡ་ཅིག་ཚར་གི་དེ་ཁ་སྤུ་བཞག་ར། ཁ་སྤུ་བཞག་ར་ཏིས་ལོ་ཆེ་མཐོང་གི་ད་ནི་ཏིས་ཅིག་རྫིག་པོ་མཐོང་གི་འདུག་ད་ཡ་མེན་ལི་མཐོང་གི་འདུག་ང་དགའ་ཡི་འདུག་མ་རེད། འདི་ར་མཐོང་མི་འདུག་ལུང་པ་ཞིག་པ་ཕེ་ང་རང་ཡིད་ཆེས་མི་འདུག་ང་རང་འདྲ་བོ་མཐོང་མི་འདུག་ཨོ། ཨ་ནི་ངེད་ཀྱི་ལའིན་པ་ཁ་ཁ་སི་ནི། ཁ་སྤུ་བྱ་ཡིན་ར། ཁ་སྤུ་ད་ལྟ་ཉི་མ་ག་ཚོད་རེད། ཉི་མ་ག་ཚོད་རེད། ཉི་མ་གསུམ་བཞི་ཆགས་སོང་། ཉི་མ་བཞི་པ་ལྔ་པ་འགྲོ་རེད། ཨོ་ང་ཡི་ཁ་སྤུ་བཞག་ལབ་པ་ད་ཁོ་ལམ་སང་ངས་ག་རེ་བྱེད་ལབ་བྱེད་རེད་སྙིང་རྗེ། ངའི་རོགས་པ་ནི་སྐད་ཆ་དྲིས་སྐད། དེབ་ད་ཆ་སོང་། དེབ་ད་ལབ་མ་སོང་། ཁ་སྤུ་བཞག་འགོ་ཚུགས་ཙམ་བས་ལ་ཟེར། ཝའིཕ་གི་ལེབ་ལེབ། ཡ་ཡ་ཡ་ལེབ་ཅོ། ཨ་ནི་ལེམ་བུ་དེ་ལེམ་བུ་དེ་ལ། ལེམ་བུ་ཡོད་ཁོ་ལ་ད་ཡ། ཨ་ནི་འདི་ག་རེ་ལབ་ག་ཁོ་གཅིག་ང་ག་རེ་དགའ་སི་ལབ་ན་ར་ཡ་ནི་ཁོ་ག་རེ་ལབ་ན་ཉན་གི་འདུག་སྙིང་རྗེ་འདུག་ཡ། ང་ཨེ་འདྲས་ཏིས་ཅིག་ཨེ་འདྲས་ད། ཨེ་འདྲས་དགའ་བོ་ཡོད་ད་ཡ། ང་སྐད་ཆ་ལབ་ན་ཉན་མཁན་ཅིག་ཡ་ལ་ཞིག་རྫུན་མ་ཞིག་རྫུན་མ་ཟེར། ཨེ་འདྲས་ད་མ་རེད། ཨེ་འདྲས་ད་མ་རེད། ཁོ་སྐད་ཆ་ཉན་གི་འདུག་ད་ཡ། ནི་ང་རང་བས་ནི་ཨེ་འདྲས་རྙོག་དྲ་རོ་ཤི་མེད་ནི། འོ་དེ་འོ་དེ་འོ་དེ་ང་ཡ་ལ་ཡ་ཁ་ལ་ར་ཁྱོད་ང་ལ་ཡི་དོ། ང་འོ་དེ་ལ་ཡ་ར་མོ་ཡ་དཔེ་དེ་འདུག་དྲང་པོ་ཞིག་ཁྱེད་རང་ཚོ་གི་མཐོང་སྟངས་ཞིག་ཡོད། རང་ཚོ་ཧང་མ་ག་ནི་མཐོང་གི་རེད། ནོར་ཤ། ཨེང་ཚ་འོར་ཧན་རོ་དང་ཅིག་མོ་ཨེ་འདྲས་རོ་ཟང་ཟིང་མཐོང་གི་ན་འོ་དེ་རང་ཚོ་གི་ནོར་འཁྲུལ་རེད། ཨེ་འདྲས་མོ་ཅེ་ཡོད་མ་རེད། ང་ད་ང་བསྡད་ཡོད་ར་མཉམ་དུ་ད་ང་། ད་ཤིབ་ས་ར་འོ་སོ། ག་ཚོད་མང་པོ་ཤིབ་ཚར། ད་ང་དེ་ལ་དེ་ལ་སླེབས་རེད། ད་ལྟ་ this time དེ་སླེབས་རེད། སྔོན་མ་ཡང་སླེབས་རེད། ང་ནི་བརྩེ་བ་མང་རུ་ས་ཨ་ནི་མོ་ཡི་ལ་དུ་ཁྱོད་བརྩེ་བ་མང་མང་མང་རུ་ངས་ལས་ཁྱོད་ལ་མང་མང་ང་མང་ཡོད་ལས་མོ་ཡི་ལ་ཁྱོད་ལས་ང་མང་ཡོད། ད་ཨེ་འདི་རེད། ཉི་མ་ད་ཁྱོད་ཤི་དེ་འོ་རེད་ཡ། ཨ་ནི་ཞོགས་ཀས་སྔ་པོ་ཡར་ལངས་འདུག་བེད་ཊི་དེ་གི་འདུག་ཞོགས་ཀས་བྷི་རེག་ཕ་སི་མོ་རང་བཟོ་འདུག་ཨ་ནི་ལན་ཆི་ངས་བཟོ་གི་ཡོད། ང་ཚོ་གཉིས་ལན་ཞོགས་ཀས་བཟོ་རང་དགོང་དག་མཉམ་ཟ་ཆོག་ཡོད། ཨ་ནི། ག་རེ་ལབ་ན་མོ་ཉན་གི་འདུག་ང་འོ་དེ་དཔེ་ན་རོ་ཟེར། མོ་ལ་འདི་ཅེམ་འདུག་བསམ་བློ་ཧའི་བཏང་བཏང་ཅེམ་འདུག་ག་དུས་ནས། བསམ་བློ་ལོ་རེད་དེ། ལོ་མེད་འདི་ལ་མི་ད། བད་ཧའི་ལ་བསམ་བློ་ཞིག་བཏང་མི་འདུག་ཨ་ནི་འདི་ག་ལ་དེང་སང་བི་སིས་ང་ཚོ་འགོ་སྤེལ་ཡོད་ར་སེ་བིན་དེ། མོ་རང་ཕོ་ཀོ་སི་མང་ཤོས་མོ་རང་ཅི་ཉིན་ཅེ། ད་ང་ཚོ་བྱེད་དགོས་ཏང་ཚོ་གོ་གོ་པ་གོ་ཤི་གོ་སེ་བིན་སོ་སང་ཉིན་ཡར་ལངས་སེ་བིན་སོ་ཉི་མ་ལྟ་བ་འོ་དེ་རང་ལེགས་འདུག་རེད་ཡ། ཨ་ནི་ཡ་ང་ཡ་ལམ་སང་བྱེད་ཀྱི་ཡོད་མོ་ལབ་པ་ནང་བཞིན་ཞོགས་ཀས་ཨ་ནི་ལམ་སང་ཆ་མ་བྱ་ཡ་ར་མང་ཆེ་མོ་རང་ཕྱིར་ཆ་མ་བྱ་ཡ་ད་དང་ཡོན་ཆབ་ཕུལ་དང་ཞོགས་ཀས་ཨེ་འདི་ར་ཞོགས་ཀས་སུ་ང་ཡ་ང་འུ་ལངས་ན་བྷི་རེག་ཕ་སི་བཟོ་ར་མཉམ་དུ་ཡོན་ཆབ་ཕུལ་ཚང་མ་མོ་རང་ཕྱིར་ཧང་སང་ཡག་པོ་རེད། ཁྱེད་རང་ཚོ་མཐོང་སྟངས་ཅིག་འོ་དེ་ཡོད་མ་རེད། ད་ལབ་ཆུ་སང་ཆུ་སང་ལ་ར་ཡོད་ལས་ཅོ། ཨ་ནི་མོ་འོ་དེ་དཔེ་མི་སྲིད་ down to earth འདུག་ར། ང་འོ་དེ་དཔེ་ནང་རུ་ཨ་ནི་སྙིང་རྗེ་ཁ་ལག་ག་རེ་ནས་ཟེར་དུས། ཁ་ལག་ཟ་ཁང་ཞིམ་པོ་བཟོ་གི་ད། ཟ་ཁང་ཡ་ང་ཐེངས་མ་གཅིག་ངས་ད་གྲོད་ཁོག་ཡོད་གཏོར་ད་ལ་ང་ལ་ར་མ་ཟ་ཐེབས་ཆག་ཅིག་ཟ་ཡིན་ད་ང་ཞིམ་པོ་ཅིག་བྱུང་མ་སོང་མོ་ཝ་འོ་ཞིམ་པོ་ད་བསམ་ན་ད་ང་ད་ཉི་མ་དང་པོ་ཉིད་ལ་ང་འོ་བསམ་འཁོར་ད་མོ་ང་ཚོ་གཉིས་ཐེངས་མ་གཅིག་ད་ཐུག་ཐུག་ཙམ་མ་མོ་ང་སྣང་བ་འགྲོ་གི་ཡོད་ན་བསམ་སྣང་བ་འགྲོ་ན་མ་འགྲོ་ན་བསམ་ཡ་ཅོ། མོ་གི་ལྟ་བ་ག་འདྲ་ཡིན་ན་བསམ་སེ་མོ་ཡི་ཕོ་གསར་ག་འདྲ་སྣང་བ་འགྲོ་གི་ཡོད་ན། ང་ནི་རྫིག་པོ་མེད། ང་ནི་སློབ་སྦྱོང་ཡག་པོ་མེད། ང་ནི་དཔལ་འབྱོར་མེད་ཡ། ཨ་ནི་སྣང་བ་འགྲོ་གི་ཡོད་འགྲོ་མིན་ན་བསམ་ང་ནི་བསམ་སེ་ཉི་མ་ཁ་ཤས་ཚེ་མོ་ལམ་སང་བརླག་འགྲོ་ད་གོ་བསམ་སེ། ང་རང་འདི་ད་ང་རང་ནོར་མལ་གྱི་ག་འདྲ་འདི་འདི་ར་ནི་ཤིབ་དུས་སུ་ག་ལེ་ཤིབ་ར་མོ་ནི་ང་ལ་དགའ་ས་ར་ལ་ར་ནི་ཕ་དགའ་ཡོད་རེད་ཚུར་དགའ་ཡོད་རེད། ལྟ་བ་དཔེ་ཐུང་དུ་ར་ནི་ང་མང་ཤོས་དེ་ down to earth ལ་འོ་དེ་ར་འོ་དེ་ར་ཙམ་མོ་འདི་ཅེས་མི་འདུག་སྙིང་རྗེ་ཨ་ཚོ་ར་ལ་རོ་ད། ཨ་ནི་སེམས་ཅན་ལ་དོ་ཡོད་ནའོ་རུ་སྙིང་རྗེ་ཞི་མི་སེམས་ཅན་བ་ཕྱུགས་ཁྱི། ཨ་ནི་སྙིང་རྗེ་ཁྱི་ཁ་ཅིག་སྔོ་རྒྱག་ན་རེད་དྲི་མ་ཡོད་ན་རེད་ག་ཀུ་བྱེད་མི་འདུག་མོ་ད་འདོད་ love animal ལ་དཔེ་མི་སྲིད་ལབ་འདུག་སེམས་ཅན་ལ་བརྩེ་བ་ཡོད་མཁན་བུ་མོ་དེ་རེད་ཤི་ར་ངས་བསྟོད་ར་བཏང་བྱེད་མི་ད། དངོས་གནས་ལ་རེད་དངོས་གནས་ལ་རེད། དངོས་གནས་ལ་ཡོད། ཨ་ནི་འོ་དེ་འདུག་ཨ་ནི་ཀམ་པེ་ཤན་འདུག་མོ་རྫུན་མ་ལབ་ཀྱི་མི་འདུག་ཨ་ནི་སྐད་ཆ་བཤད་ན་ཁ་རི་སྐབས་དུས་ཀྱི་ཞིག་འདུག་བརྩེ་བ་ཏོ་ཧང་སང་ཡག་པོ་སྙིང་རྗེ། ཨ་ནི་ང་ཕ་ནི་ཆུ་ལེར་ཧའི་ལ་ལམ་སང་འཐམ་གྱི་འདུག་ཡ་ཅིག་ཨེ་འདི་འདུག་བརྩེ་བ་ང་ད་ད་ལྟ་འདུག་ལའིཕ་ནས་ཨེ་ཀམ་བརྩེ་བ་ར་ཉོས་མེད་ལ་ཡ་ཅོ། སྤྲད་ཉོས། སྤྲད་ཉོས་ཟེར་བ་ཡི་གེ་ཁྱོད་ང་ལ་སྤྲད་རྒྱུ་རོ་ཙེ་སྤྲད་ཉོས་མི་ཤེས་པ་ལ། གོ་གོ་ཡི་གམ་སེམས་མ་རེད་ཡ། ང་ལ་ག་ཚོད་བརྩེ་བ་ཡོད་རྒྱོས་རྒྱོས་ལ་ཁོ་ཚོ། ཧང་སང་མང་པོ་ཧང་སང་། ཧང་སང་ཨན་སར་ཧང་སང་རེད་ཁྱོད་ཀྱི་རྟག་པ། ཧང་སང་མང་པོ་ར་ཧང་སང་ཡོད་མང་པོ་ད་ག་ལག་པ་ཆེན་པོ་ཨེ་གམ་ཆེན་པོ་རེད། གྲངས་ཀ་བརྩི་ཡ་མེད་ད་ཨེ་གམ་བརྩེ་བ་ཡོད། ཨ་ནི་ཚུ། ད་མི་ཚང་མས་མཐོང་གོ་རེད། ང་ཁོ་ལ་ག་ཚོད་བརྩེ་བ་ཡོད་རེད་ལབ་ནས་ང་དེ་ལ་ད་ཨེཌ་ཇསཊ་བྱེད་བསྡད་འདུག་ད་རྒྱ་གར་ལ་ཡ། དངོས་གནས་ལས་ཁ་ཅིག་ལ་ད་to be honest ང་རྒྱ་གར་ལ་ཨེ་འདྲའི་འཆམ་ག་འགྲོ་ལེ་ན་ཟླ་བ་གཅིག་བསྡད་ཚུགས་ས་ར། དེ་ལས་མང་ད་ང་བསྡད་ཚུགས་པའི་བསམ་བློ་བན་འཁོར་ས་མ་རེད། ཁ་ཅིག་ལ་ན་ད་ངའི་མེག་ཨབ་བན་ག་ལེ་ག་ལེ་བཟོ་གི་འདུག་ར་ཡ། ནི་མེག་ཨབ་བཟོ་གི་འདུག་ར། ཨ་ནི་འདི་ག་ལ་རྒྱ་གར་ཅིག་ངའི་ཉི་མ་བན་ལ་ཡིན་ཆུ་དེ་ངའི་སྐྲ་ཡོད་འཕྲོ་བརླག་འགྲོ་གི་འདུག་ཨ་ནི། ད་འདི་ང་རང་གི་ཞི་མི་གཅིག་པིན་ཡོད་སྙིང་རྗེ། ངའི་ཞི་མི་ཡིན་ད་ང་ཨ་མ་ཡི་ལྟ་དེ་ཡོད་རེད། ཨ་ནི་thank you ཨ་མ། ཨ་ནི་ཁོ་ལ་དྲན་གྱི་འདུག but ད་ང་རང་ཧས་བེན་མཉམ་དུ་ཡོད་ར། མཇུག་མ་ཁོ་ཕ་ལི་ར་ནི་ང་ཚོ་པུ་ར་མཉམ་དུ་བསྡད་ཡོད་རེད། but ད་ལྟ་ཡི་ཆེད་དུ་ངས་འདི་སེ་ཀི་རི་ཕའི་སི་བྱེད་སྙིང་རྗེ། ངའི་ཞི་མི་པིན་ང་ལ་དྲན་བསྡད་ཡོད་ཀྱི་རེད། but ད་ལྟ་ཡི་ཆེད་དུ་I'm with my husband and I think it's good. ང་ཚོ་གཉིས་ཀྱི་བསམ་སྟངས་ཡོད་ད་ཞི་མི་འདི་ཁོ་མོ་ལ་ཞི་མི་བྱེད་ཞི་མི། མོ་རང་སྤུ་གུ་རུ་བྱེད་ཀྱི་ཡོད་ལ་ཟེར། ཨ་ནི་ངས་ཀྱི་ལ་ཉི་མ་ཞི་མི་ཀྱི་ནི་ཤོད་ཡོད་ལ། ཨ་ནི་ཡ་ཡ་ལ་ད་ང་ཚོ་ཡང་འདི་ག་ལ་སྐད་ཆ་དེ་བཤད་ད་ཞི་མི་ཀྱི་ནི་ཞི་མི་ཚུ་ལས་རྣམ་ཤེས་ཆེ་བོ་རྒྱ་མོ་ཞི་མི་ནང་ནས་པེ་ས་ར་ཨ་འདི་ག་ལ་ཊ་རེ་ཝིང་ལ་འགྲོ་གོ་རེད། ང་ཚོ་གཉིས་བྷི་ལེག་ཝི་འགྲོ་ཡ་རྩིས་རྒྱག་མ་གཞི་ང་ཚོ་གཉིས་ཊ་རེ་ཝལ་བྱེད་ཨ་ནི་དུས་ར་རྡ་རམ་ས་ལ་ཊ་རེ་ཝ་ལིང་བྱེད་དགོས་རེད། ཞི་མི་ག་བ་ཁྱི་འདུག་ད་ཉིན་ཅིག་ཞི་མི་ཁྱི་ཁྱི་གཉིས་འདི་ག་ལ་ང་ཚོ་དེ་ལ་ཁྱི་མང་ཐལ་ར། ང་ཚོ་དེ་ཡོད་ལ་ར་ནི་ཁྱི་གི་སོ་རྒྱག་ན་རེད། ཨ་ནི་སྙིང་རྗེ་ག་རེ་ནས་ཅིག་གི་ཀམ་ཕོར་ཊེ་བལ་ཆགས་མ་རེད་བསམ། ཨམ་གལ་ཏེ་ཨེཊ་ལིསཊ་ཞི་མི་གི་མོ་དྲན་ནས་ཞི་མི་སེབ་འདི་ར་མོ་རང་ཁོ་རང་ཞི་མི་ཁོ་རང་ནང་ཡོད་རེད། མོ་རང་བེཌ་འདི་འདི་གི་རེད། ཨ་མ་ཡོད་རེད། ད་ཨེཊ་ལིསཊ་སེབ་རེད། དེ་ལ་དེ་ན་ནི་སེབ་དེ་དཔེ་དཀོན་པོ་རེད་ཡ། དེ་ལ་ཁྱི་མང་པོ་རེད། ཨ་ནི་དེ་ག་ལ་རྣམ་ཤེས་དགེ་བ་དེ་ག་ར། ཨ་ནི་དེ་ག་ལ་ང་ཚོ་ཊ་རེ་ཝ་ལིང་ཡར་འགྲོ་མར་འགྲོ་ཁ་སང་ང་ཚོ་འགྲོ་དུས་ད་འོ་དེ་འགྲོ་ཆ་ཡར་བི་ཚེ་ན་ཉང་དུ་ཞི་མི་ཁ་ཁོ་ཁྱི་རུ་ན་ཡ་ཉེན་ཁ་རོ་ཆེ་ང་ཚོ་གི་ཞི་མི་དེ་བསམ་བློ་ཡག་པོ་བཏང་དུས་བསམ་པ་མོ་རང་གི་མོ་ཡི་ལ་ཁྲིད་ལས་ཀྱི་ལ་ན་རེད། ད་ནི་ཕ་རང་ཤན་ལེར་གཞན་པ་ང་ཚོ་གི་ཁྱི་ནི་ཤི་བ་ལ་ཡིན། ང་ཡ་སེམས་ཅན་དགའ་བོ་ཡོད་ད་ཡང་། ཁྱི་དང་ཞི་མི་ཚང་མ་དགའ་བོ་ཡོད། ཨ་ཡེ་ཞིག་ང་དཔེ་ཞིག་ཡོད་ཡང་། བརྩེ་བ་ཡོད་ཁྱི་ལ་སེམས་ཅན་ལ་བརྩེ་བ་ཡོད། སེམས་ཅན་ལ་དཔེ་ཞིག་འདུག་རེད། ཀོག་རོཆ་ལས་ཞིག་བསམ་སྟངས་དང་ཀོག་རོཆ་ད་སི་པའི་ཌར་འགྲོ་ཡོད་ཅིག་ཨེ་འདི་འགྲོ་ཐབ་ཚང་ན་དེ་དེ་འགྲིག་འདུག་ང་ཡོད་ཞིག་འདུག་གཉིས་ནི་གང་དྲར་ཕོག་འགྲོ་རེད། སེམས་ཅན་ལ་ང་ཡོད་ཞིག་བརྩེ་བ་ཡོད་ད་ཡང་། ཟིང་པ་འགྲོ་ན་ཤི་ན་བསམ་ཡ་ཅག་འོ་དེ་ཞིག་འདུག་སྙིང་རྗེ་ཅུན་ཅུན་རོ་ན། ཨོ་རེད་རེད་རེད། ད་ང་ཚོ་གི་ལབ་སི་ཊོ་རི་དེ་འདྲ་འདྲ་བོ་ཅིག་རེད། ཨ་ནི། ལབ་སི་ཊོ་རི་དེ་དཔེ་མི་སྲིད་ཆར་ད། མགྱོགས་པོ་ཆར་ཁྱེད་རང་ཚོ་བསམ་གྱི་ཟེར་རེད། མགྱོགས་པོ་ཆར་རེད། མགྱོགས་པོ་ལོག་པ་ཆར་རེད། ཨེ་འདྲས་མ་རེད་ད། ང་ཚོ་ལབ་དེ་དཔེ་མགྱོགས་པོ་ཆར་རེད། ཨ་ནི་ཐུག་སྟངས་དེ་ད་ལབ་འོ་ར་ད་གོ་ད། ཨ་ནི་ང་ཚོ་ཐུག་སྟངས་དེ་ཡག་པོ་ཆགས་སོང་དུས། སྔོན་མ་ང་དང་ཨེགས་དེ་ལོག་པ་ཆགས་རེད། ལམ་སང་འོ་ར་སྒོར་གྱི་ང་ལ་ཅིག་ཡག་པོ་ཅིག་གནང་སྟེ། ཁུན། ནམ་མཁའི་ལྷ་མོ། ནམ་མཁའི་ལྷ་མོ། ལྷ་མོ་ལྷ་མོ་གནང་སྟེ་ལྷ་མོ་རེད། ལྷ་མོ་རེད་དེ། ཨ་ནི་ལོག་པ་ཆགས་པ་ལམ་སང་འོ་ར་ང་ལ་ཐེངས་ན་ནས་ཡ་ཟླ་བ་གཅིག་གཉིས་ཟླ་བ་གཉིས་མ་ཟླ་བ་ཁ་ཤས་ནང་ལ་མོ་ཀོན་ཊེག་ཆགས། ཨ་ནི་ཧང་སང་ཡག་པོ་ར་ངའི་གི་ལའིཕ་པུ་ར་ཅེན་ཇི་ཆགས་ར་བེད་ཁོ་རང་། ཨ་ནི་ང་ཁྱོད་ཀྱི་ག་རེ་ཌྲིམ། Dream girl. Yes. ཁོས་ང་ལབ་ཡིར་ད་ཁྱོད་ང་གི་ཌྲིམ་གརལ་རེད་ཨེ་འདྲ་ལབ་ཡིར་རེད་ཡ། ཨ་ནི་འདི་དངོས་གནས་ལབ་འོ་རེད། ཁོ་ཡི་ཇོག་ལབ་འོ་མ་རེད་ལབ་ཡ་ཅག་ཨ་ནི་ཁོ་པེ་ནི་ང་གི་ཌྲིམ་མེན་འདྲ་བོ་རང་རེད། ཁ་ཅིག་ལབ་ན་ང་རང་ག་འདྲ་དགོས་ཡོད་མི་ཡ་ཡ་འོ་འདི་འདྲ་རང་རག་སོང་། ཨ་ནི་ང་རང་པེ་ནི་I'm so happy that like he's mine. ཨ་ནི་ང་ཚོ་གཉིས་ད་ལྟ་སྐྱིད་པོ་ཞིག་འདུག་ཡོད། གཅིག་གིས་གཅིག་ལ་དགའ་གི་ཡོད། མཇུག་མ་ད་ཧོལ་ལའིཕ་ཨེ་འདྲ་རང་དེ་པི་ལན་ཡོད་རེད། ཆང་ས་བྱས་ཚར་ན་ང་ཚོ་དེ་འདྲ་རང་པི་ལན་ཡོད་རེད། མི་པུ་ར་པི་ལན་ཨེ་འདྲ་རང་བྱེད་དགོས་རེད། ཨ་ནི་མོ་མཉམ་དུ་དཔེ་སྐྱིད་པོ་འདུག་ར། ལའིཕ་བེད་ཁོ་ར་ཤེས་ཤེས་པོ་དེ་དེ་ཚོ་ཚ་རེད། ཨ་ནི་ཨེ་འདྲ་རང་ཁ་ལོ་རེད། མུ་མཐུད་ནས་བསྡད་པའི་རེ་བ་ཡོད་ར། ཨ་ནི་ཧང་སང་གོཌ་གིཕ་པེག་ར་ས་ད་ལྟ་བར་དུ་ད་གོཌ་གི་རྔན་པ་ལབ་ན་རེད། མི་ཚེ་གཅིག་རྔན་པ་ཆེ་ཤོས་དང་འདི་ཏེས་ད། ལའིཕ་ནང་ལོགས་ལ་ཡ། ཡིན་གཅིག་མིན་ཁང་པ་དང་བིལ་ཌིང་དང་ད་དཔེ་ཆ་འདི་སྒོམ་འདི་ར་མོ་གཅིག་པུ་ར་ས་ད་འདི་ཚར་ད། ཨ་ནི་སྐད་ཆ་གཅིག་ང་ཚོ་གཉིས་རེད་ག་རེ་དེ་གཅིག་པ་ཆགས་ལབ་ན་ང་ཨེ་འདྲའི་ཏིས་ཅིག་མཇུག་མ་ཕིའུ་ཅར་ལ་ཨེ་འདྲ་འགྲོ་དེ་པི་ལན་ཡོད། ཏིས་ཅིག་ཀན་ཊི་རི་སའིཌ་འགྲོ་ཡ། ཁང་པ་གཅིག་ཉོས། ཨ་ནི་ཀན་ཊི་རི་སའིཌ་ལ་ང་རང་ཧས་བེན་སྤུ་གུ་ཨ་ནི་ང་རང་ཞི་མི་ང་རང་ཚོ་ཨེ་འདྲ་དེ་པི་ལན་འགྲོ་ཅིག་ཡོད་དོ་ཡ། ངས་ཁོ་ལ་མ་མཇུག་མ་ང་ཚོ་ཁེ་ན་ཌ་ལ་མཇུག་མ་ཕིའུ་ཅར་ལ་ཨ་ནི་ང་ཚོ་ཀན་ཊི་རི་སའིཌ་ལ་བསྡད་དགོས་ལ། ཁོ་པེ་ནི་ཨེ་འདྲ་རང་རེད་ཤག་ནི་ཟང་ངེ་ཟིང་ངེ་དགའ་ཡི་མི་འདུག་ང་ནི་སི་ཊི་ལའིཕ་ཤེས་དགའ་ཡི་མེད། ཁོ་པེ་ནི་དགའ་ཡི་མི་འདུག་ཨ་ནི་འདི་གཅིག་ང་ཚོ་གཉིས་ཡག་པོ་མཐོང་སོང་ད་ཡ། ཏིས་ཅིག་ལྟ་བ་མཐུན་ཡ་ཅིག་ཡ། གཞན་པ་ཡང་ཁ་ཤས་ཡང་སི་ཊི་ལའིཕ་ལ་བསྡད་ཀྱི་ལ་ཡི་ད་སི་ཊི་ལ་བསྡད་ཀྱི་ཟང་ངེ་ཟིང་ངེ། སྲིད་ང་ནི་དགའ་ཡི་མི་འདུག་ར། ང་ནི་ཀན་ཊི་རི་ལ་བསྡད་ཡ་ཡིན། ཨ་ནི་ཁོ་པན་ཀན་ཊི་རི་བསྡད་ཡ་ཨ་ནི་འདི་ཡག་པོ་དཔེ་ ཨ་ནི་ང་ཅིག་ག་རེ་ན་བ་རེད་ཟེར་ན། ཅིག་ག་རེ་ཡག་པོ་འདུག་གོ་མོ་ཅིག་ངའི་སྤུ་གུ་གསུམ་ཆ་ཡོད་ར། བ་འདི་འགྲོ་ལ་ནི་བསྟན་འཛིན་ནོར་དབྱངས་ངག་དབང་ཞེས། ཨ་མ་ཧང་སང་ཁེར་ཆེད་དུ་མོ་ཡི་བསམ་བློ་ཧང་སང་ཡག་པོ་བཏང་འདུག་ག་དུས་ནས་ད་སྒྲོལ་ལ་ལེན་ཨོ་སྒྲོལ་ལ་ལེན་རེད། དེ་རིང་དགོང་དག་སྒྲོལ་ལ་ལེན་རེད་ལབ་འགྲོ་ད་ཡ། ག་དུས་ནས་མོ་ང་ཚོ་དེར་དུ་ནས་རེད་པས་ཡ། བསམ་བློ་དེ་རང་ཟེར། སྒྲོལ་ལ་ནང་ལེན་ན་སྒྲོལ་ལ་གཅིག་ནོན་ན་ཨེ་འདྲ་གོ་ལ་རེད། ཨེ་འདྲ་གོ་རང་རེད་ཅག་ཁ་ལ་སྒྲོལ་ལ་སྒྲོལ་ལ། ཨ་ནི་གཟའ་ཉི་མ་ཐུག་ག་ན་ཡིན་ཐུག་ག་འགྲོ་ཡ་མ་རེད་ལབ་འགྲོ་ད་ཡ། འོ་དེ་སྤུ་གུ་ལ་བསམ་བློ་ཧང་སང་ཡག་པོ་བཏང་འདུག་འོ་དེ་ཧང་སང་ཡག་སོ་སོ་གི་སྤུ་གུ་ཡིན་འགྲོ་ད་སོ་སོ་སྤུ་གུ་ར་ཡིན་ན་ཡང་། སོ་སོ་ཁོག་པ་ནང་སྐྱེ་ཡོད་མ་རེད། ཡིན་ན་ཡང་སོ་སོ་ཁོག་པ་ནང་སྐྱེ་རྒྱུ་རེད། ཨ་མ་གི་བརྩེ་བ་ཡོད་གཅིག་པ་གཅིག་རྐྱང་ད་ལྟ་ཧང་སང་ཡག་པོ་འདུག་ཨ་ནི་ང་འདི་ཅིག་ག་རེ་ལབ་ཡིན་ལབ་ན། སྔོན་མ་ནི་རང་ང་རང་ཨིན་ཌི་ཡ་སླེབས་པ་ལ་ཡོད་དོ་ཡ། ང་མཇུག་མ་ད་བུ་མཉམ་དུ་བུ་འདི་མ་རེད་ད་ཡ། སྤུ་གུ་ཡོད་རྒྱུ་ཆོ་ག་གོ་ཨིན་ཌི་ཡ་ད་ལབ་ཡོད་མ་རེད་དོ་ཡ། But still ཨིན་ཌི་ཡ་རོ་ཡོད་ན་ང་རང་བསམ་གྱི་ཡོད་དོ་ཡ། ང་ད་ཨིན་ཌི་ཡ་པོ་རོབ་ལེམ་ཡོད་ས་མ་རེད་དོ་ཡ། ཁོ་བ་ཅིག་སྤུ་གུ་ང་ཅིག་སྤུ་གུ་འདྲ་བོ་འདྲ་ཅིག་ཨིན་ཌི་ཡ་བསམ་སྲིད་པ་ཏག་ཏག་ཆགས་སྲིད་ད། ཁོ་ལ་པིན་སྤུ་གུ་འདུག་ཡ། So it's okay. ཨ་ནི་ང་ད་openly I accept them as mine. ཨ་ནི་སྤུ་གུ་གསུམ་ཆ་ཡ་དཔེ་ཡག་པོ་འདུག་ཨ་ནི་སྤུ་གུ་གསུམ་ཆ་ནི་འདི་ཡ་ད་མགྲོན་བདག་ཆུང་ཤོས་རེད་ཤག་འདི་ཕྱིན་ང་མགྲོན་ལ་ཨེ་ཊེན་ཤན་མང་ཤོས་སྤྲད་ཀྱི་ཡོད། ཁ་ཅིག་ན་མོ་བསྡད་ཀྱི་འདུག་བདེ་བ་ལ། ཨ་ནི་གཞན་པ་འདི་ཚོ་གཉིས་ནི་སློབ་གྲྭ་ཡོད་ར། ཨ་ནི་ཁོ་རང་གཉིས་ཨོ་ཆེན་པོ་ཆགས་ཚར་འདུག་ར། ཨ་ནི་འདི་ག་སྐྱིད། ད་ལྟ་ཨེཇ་དེ་ཏིས་ཅིག་ཊིན་ཨེཇ་ཆགས་ཡ་རོ། ད་འདི་ག་ཨེཇ་ལ་ཁོང་ཚོ་ཞེ་དྲག་ཏིས་ཅིག་སྐད་ཆ་བཤད་ཡ་རོ་ཏིས་ཚར་གི་ད། པ་མགྲོན་ལ་ད་སྙིང་རྗེ་སྐད་ཆ་བཤད་ཀྱི་རེད། ང་ལ་དགའ་རྒྱུ་ང་ལ་དགའ་རྒྱུ་རེད་ར། ནི་འདི་བྱས་ནས་ང་མོ་ལ་པེ་ནི་འདི་གམ་སྐྱིད་རང་མང་པོ་དགའ་ཡོད། སྙིང་རྗེ་སྙིང་རྗེ་ཁྲ་རེད། ཀིའུཊ་པེ་ནི་ཡོད་རེད། ཆུང་ཆུང་པེ་ནི་ཡོད་རེད། ཨ་ནི་ལོ་5་གཅིག་པོ་རུ་འདུག་ཡ། ཨ་ནི་འདི་བྱས་ནས་ང་ད་མགྲོན་ལ་ག་ཅི་རི་ལེ་ཤན་ཤིབ་འདི་ཨ་ནི་བོན་ཌིང་འདི་དཔེ་དཔེ་དཔེ་ཡག་པོ་ཡོད་རེད། ནི་ངེད་ཀྱི་སྤུ་གུ་གསུམ་ཆ་ག་འདི་འདུག་རྙོག་དྲ་ཅི་ཡོད་མ་རེད། རྙོག་དྲ་ཡོད་མ་རེད། ད་བི་ཌིའོ་ཨ་ནི་དེ་རིང་གི་བརྙན་ཐུང་དེ་ད་དེ་ག་རང་ཙམ་ཞིག་ཡིན། ཨ་ནི་གཞུག་མ་བརྙན་ཐུང་ཐུག་ཡོང་། གལ་སྲིད་ཁྱེད་རྣམ་པ་གི་ཚོ་ལྟད་མོ་ལྟ་མཁན་གསར་པ་ཡིན་ན་སབ་སི་ཀ་རའིབ་བྱེད་རོགས་བྱེད། ཨ་ནི་ལའིཀ་བྱེད་རོགས་བྱེད། ཨ་ནི་ཤེར་བྱེད་ན་ཤེར་བྱེད་རོགས་བྱེད། ཁྱོད་རང་ཚོ་བ་ཅིག་ལབ་སི་ཊོ་རི་བན་ཤེར་བྱེད་ན་འགྲིག་གོ་རེད། ཨ་ནི་ང་ཚོ་ཅིག་ལབ་སི་ཊོ་རི་ག་འདྲས་ཆགས་སོང་འདི་ལབ་རོགས་བྱེད། ཡང་ད་ལྟ་ང་ཚོ་ཨོལ་མོ་སི་ཊི་ཆུ་ཚོད་1་སྐད་ཆ་བཤད་འདུག་ར། ཨ་ནི་ཏིས་ཅིག་ཁོ་ཨེ་ཌིཊ་བྱེད་ད་ཤེས་གོ་རེད། ཨ་ནི་ཁོ་ཡི་བྱེད་ཀྱི་རེད། ང་ནི་ཨེ་ཌིཊ་བྱེད་ད་ཤེས་ཀྱི་མེད། སྦྱང་གི་སྦྱང་གི་ལབ་ནི་ཏིས་ལས་སོ་ཡ། བཊ་ཁོ་ཡི་ཨེ་ཌིཊ་བྱེད་ཀྱི་རེད། ཨ་ནི་ག་ཚོད་རིང་པོ་ཆགས་ཀྱི་ཡོད་ན་ཧ་གོ་མ་སོང་། བཊ་རིང་པོ་རིང་པོ་ཆགས་ན་ཨ་ནི་ཁྱོད་ཚོ་དགའ་བའི་རེ་བ་ཡོད། བཊ་ཆུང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 ་བན་ཆགས་ཀྱི་མ་རེད། ད་30་མི་ནིཊ་ལས་ད་མང་ཆགས་ཀྱི་རེད་དོ་ཡ། ཨ་ནི་ཁྱོད་ཚོ་དགའ་ན་ཨ་ནི་ལའིཀ་སབ་སི་ཀ་རའིབ་ཤེར་ཤེར་བྱས་ཡོད་ར། འདི་རང་རེད། ང་ཚོ་གཉིས་ཀྱི་ལབ་སི་ཊོ་རི་རྡོག་རྡོག་ཅིག་རེད། ཨ་ནི་བཊ་ང་ཚོ་གཉིས་ཐུག་སྟངས་འདི་དཔེ་འདི་ཐུར་ད་ཀོ་ཨིན་སི་ཌེན་སི་ལབ་ན་རེད། ཕེ་ཐི་ལབ་ན་རེད། ཨེ་འདྲ་འདྲ་བོ་ཅིག་ཐུག་ཡ་ཅིག་ད་ཧོབ་ཏོ་མེད་ས་ལ་ཁྱད་མཚར་བོ་ཅིག་ཐུག་ཡ་ཅིག་ཨ་ནི་ཨེ་འདྲ་བོ་ཅིག་ཆགས་རེད་ཡ། ཨ་ནི་ཁོ་མ་ཐུག་སྔོན་ལ་to be honest ང་འདི་ལ་སྐད་ཆ་འདི་ལབ་ཡ་དྲན་པ་ཅིག་ཞིག་མིན་འདི་ཡ་ཡ། ཁོ་མ་ཐུག་སྔོན་ལ་ང་བེད་ཁོ་རང་ཨེ་འདྲ་བསམ་འདུག་ད་ང་དགའ་བོ་བྱས་མེད། ད་ང་སིང་གལ་བསྡད་ཡིན། ད་ང་རང་ཡར་རྒྱས་བཏང་ཡ་ག་རེ་ཡར་རྒྱས་བཏང་དགོས་འདུག self improvement ལབ་ཡ self discovery ལབ་ཡ་རེད། ག་རེ་སོ་སོ་བ་ཞིག་སོ་སོ་self love འདི་ང་པྲེག་ཊིས་བྱེད་འདོད་ཡོད། ད་ང་རང་པྲེག་ཊིས་བྱེད་འདོད། ཨ་ནི་བུ་ལ་ད་ང་ཨིན་ཊ་རེ་སི་ཁོ་རང་མེད། ཆང་ས་བྱས་ད་ང་བསམ་མནོ་ཁོ་རང་མེད་དོ་ཡ། ཏག་ཏག་ཁོ་ལས་ར་ཨ་ནི་ག་འདྲ་ཆགས་ཡ་ཧ་གོ་མ་སོང་། ཧབ་ཏ་གཉིས་ལ་ཆང་ས་བྱས་ད་བེད་ཁོ་རང་ལའིཕ་ཁོ་རང་ཨེ་འདྲ་ཆགས་ཤག་ར་ཡ། ངས་but in a good way and I'm very very happy and thankful to my husband always. Thank you so much. ཨ་ནི་ཁྱེད་རང་ང་ཚོ་ཡག་པོ་བདེ་བ་ལ་ལས་ཨ་ནི་གཞན་པ། འདི་རང་རེད། ང་ཨ་ནི་མོ་ལ་ཡོད་ག་ཡོད་ག་ལ་ན་མོ་ཡོད་དུ་དེ་ཉིད་ཀྱི་དཔེ་ཀིའུཊ་དུ་ཡ་ཙམ་བཏང་བཏང་བྱེད་སྟངས་རྣམ་པ་ནི་འདུག་འདི་ད་ཡོད་ར། ཨ་ནི་སློབ་སྦྱོང་ནི་འདུག་ཨ་ནི་སོ་པོ་ཨ་ནི་གཞན་པ་ཚང་མ་ཚང་དུ་ཡ་ཁོ་ལི་ཊི་ང་ལ་དགོས་རྒྱུ། ང་ལ་དགོས་རྒྱུ་ཨ་ནི་གཞན་པ་བུ་གཞན་པ་ལ་དགོས་རྒྱུ་འདིར་ཨེ་འདྲ་རེད་ད། འདྲ་མང་ཆེ་ནི་རང་ནོར་འགྲོ་རེད་ཨ་ལ། ཨ་ནི་འོ་དེ་ནི་ང་ལ་རག་སོང་ར་ད། ཧང་སང་ཡ་སྙིང་རྗེ་མོ་འདུག་ཡག་པོ་འདུག་ད། ཨེ་ནང་རོ་ཟེར། ཨ་ནི་ང་འདི་ནེ་གེ་ཊིབ་ཀོ་མེན་ཊི་ལ་ཅིག་ཨན་སར་བྱེད་དགོས་བསམ་སོང་། བཊ་ང་བྱས་མེད། ཁ་ཅིག་ལ་ན་ད་རིང་འདི་བརྙན་ཐུང་འདི་ང་ཚོ་གི་སབ་པོར་ཊར་དང་ཕེན་ལ་གཅིག་པོ་ཡིན། ཨ་ནི་བིའུ་ཝར་སི་ང་ཚོ་ལ་རྣ་བ་འགྲོ་རྒྱུ་ཡོད་དུས་ཚོ་ཁོང་ཚོ་ལ་ཡིན། ཨ་ནི་ཧེ་ཊར་སི་ལ་ང་ག་རེ་གུ་ཅིག་ལབ་ཡ་མེད། ཨ་ནི་positively we gonna end this video. ཨ་ནི་ཁྱོད་ཚོ་ལ་ཀོ་ཤན་ཡོད་ན་བ་ལ་མོར་ཀོ་ཤན་དྲི་རོགས། ང་ཚོ་གཉིས་ཀྱི་སྐོར་ལ་མཇུག་མ་ང་ཚོ་ཡི་བི་ཌི་ཡོ་བཟོ་ཡ་རེད་འདི་སྒང་ལ། ཨ་ནི་སོ་སོ་གི་ལབ་སི་ཊོ་རི་ཨ་ནི་དེ་ཚོ་བིན་ཤེར་བྱེད་རོགས་བྱེད། སོ་སོ་གི་ཧ་སི་བེན་བོའི་ཕེན་མཉམ་དུ་ག་འདྲ་ཡིན་ན་བ་ནི་ཡ། ཨ་ནི་ང་ཚོ་གཉིས་ཀྱི་ཅིག་རང་ཚོ་ཡང་ཨིན་སི་ཊ་གྷ་རམ་ཧ་གོ་མེད་ན་མོ་ཅིག་ཨིན་སི་ཊ་གྷ་རམ་མིང་ལ་ཁྲི་ལེ་95རེད། ངས་ཅིག་ཨིན་སི་ཊ་གྷ་རམ་མིང་ལ་ཆོས་བཟང་95རེད། ཨ་ནི་གཞུག་མ་ང་ཚོ་མཚམས་མཚམས་ལའིབ་སླེབས་དུས་ཙམ་པ་རང་ལའིབ་ཇོயின் བྱས་ན་འགྲིག་གི་རེད་ར། ཨ་ནི་ལའིབ་ནང་ལོགས་ལ་སོ་སོ་གྲོགས་པོ་ར་བ་དང་ཨ་ནི་དེ་ཚོ་བ་སྐད་ཆ་བཤད་ཡོད་ར། རེད་རེད་རེད། ཡ་ཡ། ཨ་ནི་thank you all for watching. ཨ་ནི་I hope it's not too long and I hope you guys are not bored. ཨ་ནི་འདི་རང་རེད། ཨ་ནི་ཡ། ཨ་ནི་ང་ཚོ་སི་ཝེན་སླེབས་ཀྱི་རེད་ད། སི་ཝེན་ད་སི་ཝེན་རེ་ཌི་རེད་ད། ད་སི་ཝེན་ཏག་ཏག་བཟོ་ཡ་འགོ་བཙུགས་ཡོད། ང་ཚོ་དེ་རིང་ཚུར་སླེབས་ས་ཡིན། ནང་སླེབས་ས་ཡིན། ཨ་ནི་རང་ཚོ་ཚང་མ་ལ་སོ་སོ་ཨེ་ཌེ་རེ་སི་བཏང་རོགས་བྱེད། སུ་ལ་སི་ཝེན་དགོས་ན་ང་ཚོ་གཉིས་ཀྱི་ནམ་བར་དེ་བཞག་ཤོག་ར། དེ་ངའི་ནམ་བར་བཞག་ཤོག་བ་ཡ། མོ་ནམ་བར་ཡིན་ན་ཕོན་རྒྱག་ཅིག་ལས་ར། མོ་འཁྲུག་ཚབས་བྱེད་ར་ཡ། པར་པོ་ཞིག་མ་ངོ་ལས་ན་མྱང་ར་ཡ། ཁོ་སེམས་ཁྲལ་སེམས་ཁྲལ། སེམས་ཁྲལ་ཡོད་དུ་ད་སྙིང་རྗེ་དྲག་ར། ང་ཚོ་གོ་ནས་ར་ཆ། ད་སུ་ཅིག་ང་ལ་དེ་ཡིན་མ་རེད། Don't worry. ཁྱོད་གཅིག་པོ་རེད་ད་ངའི་ལའིབ་ལ། མོ་གཅིག་པོ་ཕྱི་ལོགས་འགྲོ་ན་ང་ད་དེ་དེ་ལས་ར་ཆ་ཡ། ཨ་ནི་ཁོ་ཡོད་ཀླིང་གི་ཡོད་རེད། ཀླིང་གི་ལ་ན་སྦྱར་དེ་ངས་གོ་བ་འགྲོ་ད་པན་མཉམ་དུ་འགྲོ་ལ་ཡོད་རེད། ཨོ་ད་ད་ད། ཨ་ནི་ངས་ཁོ་ལ་ཕྱི་ལོགས་ལ་ཏིས་འཆམ་ག་འཇུ་ལ་ར། ང་འགྲོ་ཡ་མེད་ཁྱོད་ཤོག་ལ་ཡོད་རེད་ར། ཨ་ནི་ང་ལ་ཡོད་ཁ་ཡ་མ་རེད། ཁྱོད་རང་འཇུ། ང་ཏིས་ནང་བསྡད་དེ་འོ་ཁྱོད་རང་གཅིག་པོ་འཇུ། ཁ་ཡ་མ་རེད། ང་རང་ལས་ཀ་རོགས་བྱེད་གོ། ག་རེ་བྱེད་ཡ་ཡིན་ན་ང་རང་self alone time ལ་བཞག་འོ་ནི་ང་རང་ཏིས་དགའ་གི་ཡོད། ཨ་ནི་ང་ཁོ་ལ་སྐུ་ཅིག་འཇུ་དུ་སྐུ་ཅིག་འཇུ་དུ་ཕྱི་ལོགས་ཏིས་འཇུ་དུ་ལ་ཡོད། ཁོ་འགྲོ་གི་མེད་འགྲོ་གི་མེད། ཁྱོད་མཉམ་དུ་ཤོག་ལ་ཡོད་རེད་ཡ། མོ་གཅིག་པོ་བྱས་ན་ག་ཡ། ལག་འགྲོ་ནི་དཔེ་ས་ར་ཡ། སུས་ཁྱེར་ད་ང་ལ་ཆང་ས་བྱེད་ས་རེད་ད། ཧི་མ་ཅལ་ཧི་མ་ཅལ་རྒྱ་གར་ལུང་པ་རེད་ལ་ཡ་ཚོ། ཡ་ཨེ་འདྲ་རེད། ང་འོ་དེ་གཅིག་ག་རེ་གནང་རོགས་ཟེར་དགོས་ཟེར། ང་ལ་bad freedom བྱས་ཏེ་ཡ་མོ་འོ་དེ་དཔེ་ཡག་པོ་འདུག་ཡ། ང་ལ་གྲོགས་པོ་མཉམ་དུ་རྒྱུག་རྩེད་མོ་རྩེ་ག་རྒྱུག་ཨ་ནི་ག་བ་འགྲོ་ནས་ཡ། འདི་མི་འདུག་ད་ག་བ་འགྲོ་ན་ཕི་རི་ཌམ། འོ་དེར་ད་ང་ཕི་རི་ཌམ་དཔེ་ཡག་པོ་བྱས་འདུག་ཡ། ཁ་ཅིག་ནི་ཕི་རི་ཌམ་སྤྲད་ཡོད་ལབ་ན་ཁོ་ག་བ་སྐུ་ཅིག་འགྲོ་གི་མ་རེད། འདི་ཕྱི་ནས་ངས་རྒྱུག་རྒྱུག་རྒྱུག་ལབ་ཡོད་ད་ཡ། ཁོ་ཡང་རྟག་པར་འགྲོ་དེ་ངས་ཡིན་ན་ཡང་ངས་མ་འགྲོ་ལབ་ནི་དཀའ་སར། བཊ་ཁོ་ཅིག་འགྲོ་གི་མ་རེད་ད། རྟག་པར་ང་མཉམ་བསྡད་དེ་རེད། ཨ་ནི་ངས་རྒྱུག་ལབ་ན་བན་འགྲོ་གི་མ་རེད་ད་ཡ། ཨ་ནི་ངས་མཚམས་མཚམས་རྒྱུག་རྒྱུག་རྒྱུག་ལབ་ཡོད། ཁ་ཅིག་ལབ་ན་ཁོ་གིས་ང་ལ་ཨི་གས་ཀྱི་ངས་ཀྱི་ཊ་ར་སི་གེན་བྱས་ཡོད་རེད་ཀྱི། ང་ཁོ་ལ་ཨེ་འདྲ་ཌའུཊ་ཅེས་ཟ་ཡི་མི་འདུག་ད་ཡ། ཁོ་ཡིས་ང་རྒྱབ་ལོགས་ཅིག་བྱེད་ཀྱི་རེད། ཨེ་འདྲ་ཅེས་ཡོད་མ་རེད། ཁྱོད་ཚོ་ཚང་མ་ཁོ་ལ་ལབ་ཀྱི་འདུག་ཨོ་ཁོ་ཝུ་མེ་ནའི་ཛར་ད་ཝུ་མེ་ནའི་ཛར་ད་དངོས་གནས་སྙིང་རྗེ་ཁོ་ད་ལཱསི་ལ་ཡིན་རྒྱུ་རེད། ད་ཝུ་མེ་ནའི་ཛར་ད་ཅེས་མ་རེད། ལའིཕ་ལ་སྙིང་རྗེ་དགའ་པོ་གཉིས་ཅོག་པོ་བྱས་ཡོད་རེད། དེ་བས་ནི་ཁོ་རང་གཉིས་ཁོ་རང་ལ་ཨེགས་གཉིས་ཤིག་ད་འོང་དེ་བ་ཞིག་ལའིཕ་ལ་བུ་མོ་གཞན་པར་སྐད་ཆ་བས་ནི་བཤད་ཡོད་མ་རེད། དགའ་པོ་བས་ནི་བྱས་ཡོད་མ་རེད། ང་བུ་མོ་གསུམ་པ་རེད། ཨ་ནི་ཁོ་རང་ང་ཅིག་ལའིཕ་ལ་third one is the charm. ཨ་ནི་ང་ལཱསི་གརལ་ཕྲེན་ད་གརལ་ཕྲེན་མ་རེད་སྐྱེ་དམན། རའིཊ། ད་མེན་མོ་རང་རེད། ང་ཚོ་གཉིས་ཆང་ས་རྒྱག་ཚར་རེད། ཤི་གོ་ཡོད་རེད། ད་ག་ལེ་ག་ལེ་ད་རང་ཚོ་གུཌ་ནིའུ་སི་གཅིག་ལས་ལ་ཡོད། ད་གུཌ་ནིའུ་སི། ཨོ་འོ་འདི་ལ་ཡ་མ་རེད། འོ་འདི་ལ་ཡ་མ་རེད། འདི་སར་པ་རའི་སི་རེད། འོ་འདི་རང་ཚོ་ག་ལེ་ག་ལེ་ཧ་གོ་རེད། ང་ཚོ་འདི་ག་ལེ་ག་ལེ་གཅིག་བྱས་ན་ལ་ཡ་ཡིན། གཅིག་བྱས་ན་ད་གི་དེ་བྱས་ཡིན་ར། གུཌ་ནིའུ་སི་ཡོད་རེད། ཨའོ་ང་ཚོ་གཉིས་ཆ་ཅིག་གུཌ་ནིའུ་སི་རེད། རེད་རེད་རེད། ཨོ་ཨ་ནི་ཁྱེད་རང་ཚོ་ག་ཇ་བྱེད་རོགས་བྱེད་ར། ཨ་ནི་ཀ་མེན་ཊི་བལྟས་ན་འགྲིག་གོ་རེད། ད་འདི་ང་ལ་ག་རེ་གུཌ་ནིའུ་སི་ཡིན་པ་ཧ་གོ་རེད་ཁྱེད་རང་ཚོ་ར། ཨ་ནི་འོ་དེ་རང་ཡིན། ང་གཅིག་རྒྱུ་མོ་རྒྱུ་ལ་དེ་ང་འགྲོ་ས་ནི་མི་འདུག་ར། ག་བ་འགྲོ་རེད་དེ་ལ། ཨ་ནི་ནམ་རྒྱུན་གཅིག་བི་ལ་ང་འདི་ཟང་ཟིང་འགྲང་ཚོ་དེ་ཧང་སང་ཡང་འཁྱམ་ས་ཞེ་དྲག་ཡོད་མ་རེད་ཡ། ཨ་ནི་འདི་གང་ལ་ང་རང་ཚོ་གྲོགས་པོ་འཕྲད་ཀྱི་ཊའི་མིང་ཅིག་ཡོད་རེད་འདི་ལ་ཡ། ང་ཚོ་ཨ་ནི་ཉི་མ་ཉིན་གུང་འདྲ་བོ་དེ་ང་ཚོ་གཉིས་འཁྱམ་གི་མེད། ཏི་པ་རྡོ་རྗེ་བསྟན་ཀུན། ཨ་ནི་ཚེ་རིང་། ང་ཚོ་གསུམ་མགྱོགས་པོ་རེད། ང་ཚོ་དགོང་དག་མ་ཐུག་མ་རེད། དགོང་དག་འོ་དེ་ཆུ་ཚོད་1-2་ཐུག་རེད། མོ་ཧ་གོ་རེད་ཡ། ཆུ་ཚོད་6་པ་7་པ་ཅིག་ཐུག་གི་ཡོད། འོ་དེ་ཇ་རོ་བཏུང་ཨ་ནི་ལ་རོ་དེ་སི་ཀི་རིན་པོར་ཅི་ས་ཡོད་རེད་ཅིག་ཡོད་ར། རང་ཅག་ནང་ལུས་ཡོད། ཁོ་རང་ཚོ་ཡི་ཊའི་མིང་དཔེ་ཡག་པོ་རེད་ཡ། ཕྱི་ལོགས་ཉི་མ་ཉིན་གང་འཁྱམ་གྱི་བྱིང་མ་རེད་ད། ཉི་མ་ཉིན་གང་ནང་བསྡད་དེ། ནང་ལས་ཀ་ནི་ནང་བསྡད་དེ་རེད། བི་ཌིའོ་བཟོ་ན་ནང་བསྡད་དེ་རེད། ག་རེ་མོ་ག་རེ་བྱས་ན་རེད་ད། ཨ་ནི་བསྟན་ཀུན་ཁོ་རང་ཡ་ཁོ་རང་ལའིཕ་བི་ཟི་རེད། ཁོ་རང་ནང་བསྡད་རེད། ང་རང་ཡ་མོ་རྒྱུག་ལས་དོན་ཧ་འགྲོ་ས་ཡོད་མ་རེད། རོགས་པ་ཚང་མ་ནང་འཛུལ་དེ་རེད། ཨ་ནི་ངས་ལས་འགྲོ་ངས་འགྲོ་གི་རེད་སྒུག་ད་ལ་ཡོད། དུས་ཚོད་ལས་འགྲོ་འདུག་ལ་ཡོད། ཅིག་འགྲོ་དུས་ཙམ་པ་མཚམས་མཚམས་ང་ལེཊ་ཆད་འདུག་ར། ག་འདྲ་2་ག་འདྲ་3་ལ་ཡོད་འདུག་ངའི་སྐྱེ་དམན་ང་ལ་ག་བུ་ལང་ག་གུ་བཏང་མཚམས་མཚམས་གོ་ད་བཞིན་ལས་ཡོད་ད་ར། ད་ང་དེང་ཏོ་མྱངས་ས་མེད་ཅག་ཁྱེད་ཁ་ཁུ་ཆེ་མ་ནིང་ད་འདོད་ཧག་ཅིག་ཧའི་བེ་བེ་ལས་ད་ཐ་མེད་ཅག་ཨོ་བས་ག་ལས་ཅག་འོ་འདི་ལ་ཡིན་ཨེ་འདྲ་རང་རེད། ཨ་ནི་ཁོ་རང་དཔེ་མི་དཔེ་ཡག་པོ་ཡོད་རེད། འདི་ཕྱི་ནས་ང་སེམས་ཁྲལ་མི་འདུག་ད་ཡ་ག་རེ་གཅིག་བྱེད་རེ་གཉིས་བྱེད་རེ་གཞན་པ་ང་དོགས་པ་བུ་མོ་དོགས་པ་ཚ་བོ་ཅིག་ཡིན་ནམ་རྒྱུན། ནམ་རྒྱུན་ང་དོགས་པ་ནམ་བར་ཝན་ཡིན། དོགས་པ་ཟ་ཡ་ནམ་བར་ཝན་ཡིན། བཊ་ཁོ་མཉམ་དུ་ད་འདི་རང་ར་ད་ཊ་རས་ཡོད། ཨ་ནི་ད་དེང་གཅིག་པ་གཅིག་ཡང་ད་ལྟ་ང་ཚོ་སང་ཉིན་ང་ལ་ང་རོགས་པ་མཉམ་འགྲོ་ཡ་རེད། ང་ལྟད་མོ་ལྟ་ག་འགྲོ་ཡ་ཡིན། ཨ་ནི་ད་འདོད་ང་ལ་རྒྱུག་རྒྱུག་ཨུ་ཚུགས་རྒྱག་ཡོད། ང་འགྲོ་ཡ་མེད་ལ་ད་འདོད་ཨུ་ཚུགས་རོགས་པ་མཉམ་དུ་རྒྱུག་རོགས་པ་མཉམ་ཊའིམ་སི་པེན་ཌི་བྱེད་དགོས་རེད། ཨ་ནི་འོ་འདི་རང་ལ་ངས་ཁྱོད་འགྲོ་ལབ་ན་མོ་ནི་དེ་སེམས་སུན་བསྡད་ཡ་ལ་སང་ཉིན་ང་ཚོ་ཨོ་ཊོ་ཡོད་རེད། ནི་ང་བདེ་བོ་དུ་མི་འདུག་ཡ། མོ་ནང་ལ་ལས་ཀ་རོགས་བྱེད། ང་ཕར་འགྲོ་འགྲོ་བྱེད་ན་ཡ་མོ་རང་གི་ཨུ་ཚུགས་ཀྱི་ད་ཨ་ནི། མོ་ང་ག་རེ་བསམ་གྱི་འདུག་ལབ་ན་དོ་ཡ། སོ་སོ་ད་དགའ་པོ་འདྲ་བོ་དང་སྐྱེ་དམན་འདྲ་བོ་རག་དུས་སྐབས་སུ་སོ་སོ་གྲོགས་པོ་དེ་ཚོ་དྲན་པ་བརྗེད་ཡ་ཡོད་མ་རེད། ག་རེ་ལབ་ན་གྲོགས་པོ་དེ་ཚོ་ཁྱོད་རང་སྔོན་མ་ནས་མཉམ་དུ་བསྡད་ཀྱི་ཡོད་ར་རོགས་པ་ར། ཨ་ནི་འདི་བྱས་ནས་ང་ལབ་ཀྱི་ཡོད། ཡིན་གཅིག་མིན་གཅིག་ང་རྟག་པར་མཉམ་དུ་འགྲོ་འདོད་ན་ཡང་གྲོགས་པོ་ག་ཅིག་ཁོ་རང་ཚོ་ག་ཅིག་བོན་ཌི་ཅིག་ཡོད་ར་ཡ། ང་ཡོད་དུས་སྐབས་སུ་ཡང་ཏིས་ཌི་ཕ་རེན་ཊི་སྐད་ཆ་བཤད་སྟངས་ཌི་ཕ་རེན་སི་ཡོད་རེད་ཅིག་ ད་འཆམ་སྟངས་ཅིག་ཡོད་ར། ཨ་ནི་ང་མེད་ན་ཁོ་རང་ཚོ་ཁུ་ལ་ནམ་རྒྱུན་ག་འདྲས་སྐད་ཆ་བཤད་ག་འདྲས་བསྡད་ཡོད། འོ་འདི་བྱས་ནས་སྐྱིད་པོ་བྱས་ནས་ཧ་ཧ་ཧུ་ཧུ་ལ་བསྡད་ཡོད་རེད། ཨ་ནི་འདི་ང་བསམ་བློ་བཏང་གི་ཡོད། ཨ་ནི་འདི་བྱས་ནས་ཁོ་ལ་འཇུ་ཁྱོད་རང་ཚོ་གཅིག་པོ་འཇུ། ཨ་ནི་ང་རང་བས་ནི་ང་རང་གཅིག་པོ་ནང་ལ་བསྡད་ན་བས་ནི་པོ་རོབ་ལེམ་ཅི་མི་འདུག་ང་རང་ནང་ལ་བསྡད་དགའ་བོ་ཡོད་གཅིག་པོ་གཅིག་པོ། ཨ་ནི་འདི་བྱས་ནས་ཁོ་ལ་འཇུ་ག་རེ་སང་ཉིན་ཝར་2་རེད། ཝར་2་ལི་གོ་རེད། ཨ་ནི་ཁོ་བས་ནི་ང་ལ་ཤོག་ཤོག་ཤོག་ལབ་སོང་། ང་འདི་འདྲས་མུ་བི་ལ་ཞེ་དྲག་ཨིན་ཊ་རེ་སི་ཊི་མི་འདུག་ཨ་ནི་འདི་བྱས་ནས་ངས་ཁོ་ལ་ཁོ་རང་འཇུ་ལབ་ཡིན། འདི་རང་རེད། གཞན་པ་ང་རང་ཨིན་ཊ་རེ་སི་ཊི་ཡོད་ན་ང་རང་འགྲོ་ས་རེད། བཊ་ང་རང་ཨིན་ཊ་རེ་སི་ཊི་མི་འདུག་ཨ་ནི་ང་ཁོ་ལ་བས་ནི་དཀའ་ངལ་འཕྲད་ཡོད་མི་འདུག་ཨ་ནི་ཁོ་རང་གྲོགས་པོ་དེ་ཚོ་འགྲོ་གི་ལབ་འདུག་ཨ་ནི་འཇུ་འཇུ་འཇུ་ལབ་ཡིན། ཨ་ནི་དེ་རིང་གི་བརྙན་ཐུང་དེ་དེ་ག་རང་མཚམས་བཞག་ཡ་ར། ཨ་ནི་ལྟད་མོ་ག་འདོད་འདུག་སང་ཉིན་ད་ངས་ཏན་ཀུན་བི་ལོག་མེད་ན་ཨ་ནི་ཊི་བེཊ་རྡོ་རྗེ་བི་ལོག་ནང་ཧ་གོ་རེད། མུ་བི་ཝར་2་དེ་ད་ག་འགྲོ་ཡ་ར། ཁོང་ཚོ་གཉིས་རོགས་པ་དེ་ཚོ་ཨེག་སའི་ཊེཌ་རེད། ཁོང་རང་ཚོ་ཡི་ཕེ་ཝ་རི་ཊི་ཨེག་ཊར་ཡིན་ས་རེད། དེ་ག་ཡ་འགྲོ་འགྲོ་འུ་ཚོ་གི་ད་ག་འགྲོ་ཡ་སང་ཉིན་ཆར་པ་བརྒྱབ་ནས་འགྲོ་ཡ་ར་བྱ་ཡོད་འཇོག་ཨ་ནི་འོ་དེ་རང་ཚང་མ་ལ་thank you so much། ད་ལྟ་བར་དུ་ལྟ་འདོད་ན་ར་ད་ཆུ་གཅིག་འགྲོ་ཡི་འགྲོ་འདུག་ར། Oh my God། ཆུ་ཚོད་གཅིག་སྐད་བཤད་ཤག Thank you། ཐུགས་རྗེ་གནང་། ད་ལྟ་བར་དུ་བརྙན་ཐུང་ལྟ་འདོད་ན་ར་ད་ཨ་ནི། Bye bye. See you soon next vlog. ནས་ཚང་མ་ཚེ་རིང་ནད་མེད། Thank you guys. See you soon next vlog.